ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉེ་ཆར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་བཞུགས་སྒར་དུ་རྒྱ་གར་གཙོས་པའི་འཛམ་གླིང་ཡུལ་གྲུ་འདྲ་མིན་16ནས་ཕེབས་པའི་གཞོན་སྐྱེས་ཚོགས་བཅར་བ་100ལྷག་ལྷན་འཛོམས་ཐོག་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཆེས་ཐོག་མ་དེ་ཚོགས་ཡོད་པ་རེད། གོ་སྐབས་འདི་དང་བསྟུན་འདི་ག་རླུང་འཕྲིན་ཁང་ནས་ཚོགས་ཆེན་འདིའི་ཐོག་གསུང་བཤད་གནང་མཁན་གྲས་སུ་ཕེབས་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་། ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ཤེས་རབ་མཐར་ཕྱིན་ལགས། དེ་བཞིན་ཨོ་གླིང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འཐབ་ཇུས་ལས་འགུལ་སྣེ་ཁྲིད་པ་སྤྱི་ཟུར་གདོང་འདུས་སྐྱིད་འཛོམས་ལགས་བཅས་གསུམ་དང་ལྷན། རང་ཉིད་ཀྱི་གནས་ཡུལ་རྒྱལ་ཁབ་དེ་དག་གི་སྲིད་གཞུང་དང་རྒྱ་ནག་དབར་གྱི་འབྲེལ་ལམ་ཁྲོད་ལ་ཡ་བོད་དོན་རྒྱབ་སྐྱོར་གྱི་གནས་བབ་རེད། ལྷག་པར་དུ་བོད་མིར་གོ་སྐབས་དང་གདོང་ལེན་ཇི་ཡོད་སྐོར་བཅར་འདྲི་ཞུས་ཡོད། བསྟན་ཆོས་རྒྱ་མཚོ་ལགས། དེ་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་དེར་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་བསྟན་ཆོས་རྒྱ་མཚོ་ལགས་མཚོན་པ་ཡིན་ན། ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གནང་ནས་འདུག་ཞུ་བཞིན་པ་ཆགས་ཀྱི་ཡོད་རེད། ཨ་ནི་གཅིག་རྣམ་པ་ཚོའི་གི་ཚོགས་པའི་གི་ད་གཅིག་ཕྱག་ལས་གཙོ་བོ་འདྲ་བོ་འདི་ད་གཅིག་ཨ་རིའི་གཞུང་དང་དུས་ནས་དུས་སུ་འབྲེལ་བ་གནང་བྱས། ཨ་ནི་བོད་དོན་རྒྱབ་སྐྱོར་འཚོལ་སྒྲུབ་གནང་ཡ་འདི་ཆགས་ཀྱི་ཡོད་རེད། སོང་ཙང་ད་གཅིག་ད་ལྟའི་གི་གོ་ལའི་གི་ཆབ་སྲིད་ཀྱི་གནས་སྟངས་ཁྲོད་ལ་ཡ་ཨ་རི་དང་རྒྱ་ནག་བར་གྱི་ད་གཅིག་འབྲེལ་ལམ་གྱི་གནས་བབ་རེད། ལྷག་པར་དུ་འདིའི་ནང་ལ་ཡ་ང་རང་ཚོ་བོད་ཀྱི་གནད་དོན་འདི་ཅིག་ག་བ་ལ་ཡ་སླེབས་པ་འདུག་ངོས་འཛིན་གནང་གི་ཡོད་ན་བཀའ་འདྲི་ཞུ་ཡ་ཡིན། རེད། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ཨ་རི་ནང་ལོགས་ཡིན་ནའི་རྒྱ་ནག་ལ་ལྟ་ཕྱོགས་དེ་འགྱུར་བ་ཞེ་དྲག་ཐེབས་ཡོད་རེད། དེ་རིང་སང་ཨ་རིའི་ནང་ལོགས་ལ་རྒྱ་ནག་འདི་ད་སྔས་མ་ནས་ཡིན་ན་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་དང་རྒྱ་ནག་ལ་དམིགས་བསལ་གྱི་གོ་སྐབས་སྤྲད་དགོས་རེད་ཟེར་ཡ་དང་རྒྱ་ནག་ལ་ཚོང་འབྲེལ་དང་འདི་ཚོ་ཞེ་དྲག་ཤུགས་ཆེན་པོ་རེད་བ། ཨ་ནི་ཡིན་ནའི་ད་ལྟའི་རྩིས་གཞི་དེ་ལ་རྒྱ་ནག་ཚོང་འབྲེལ་ཡོད་དང་ཡོད་རེད། ཡིན་ནའི་སྔས་མ་ནང་བཞིན་གྱི་མེད་པ་བྱས། ཨ་ནི་རྒྱ་ནག་ལ་ཁ་གཏད་འདྲ་པོ་ཅིག་ཕ་གིར་ལ་ད་ཐི་རེཊ་འདྲ་པོ་ཅིག་མཐོང་མཁན་འདི་མང་རུ་འགྲོ་གི་ཡོད་རེད་བ། འདི་བྱེད་དུས་ཙམ་པ་བོད་པའི་གནས་ཚུལ་སྒང་དེ་ལ་ཡང་བཤད་སའི་གི་གོ་སྐབས་དམིགས་བསལ་ཅིག་བྱེད་དགོས་རེད། ཡིན་ནའི་འདི་དང་མཉམ་དུ་ད་རྒྱ་ནག་ལ་གདོང་ལེན་བྱེད་ཡ་སྒང་དེ་ལ་ད་ཨ་རིའི་ཆབ་སྲིད་ནང་ལོགས་ལ་ད་རྒྱ་ནག་ལ་ཤུགས་ཆེར་བྱེད་དགོས་རེད། ཤུགས་ཆེར་བྱེད་དགོས་རེད་ལབ་མཁན་རིམ་པ་མང་པོ་ཅིག་གི་ཡོང་དུས་ཙམ་པ་འདིའི་སྦུག་དེ་ལ་ཡང་བོད་པའི་གནས་ཚུལ་སྒང་དེ་རྒྱབ་སྐྱོར་བྱེད་ཡ་དེ་ཡང་འགྲོ་སྟངས་དེ་ག་འདྲས་འགྲོ་གི་ཡོད་མེད་ཡང་ཏིས། བོད་པའི་དོན་དག་ལ་བྱེད་ཀྱི་ཡོད་རེད། སོ་སོའི་ཆབ་སྲིད་ཀྱི་དོན་དག་ལ་བྱེད་ཀྱི་ཡོད་རེད། ཕ་གིར་རྒྱ་ནག་ལ་ཁ་གཏད་བཅག་གི་འདུག་ལབ་མཐོང་ཡག་ཆེད་དུ་ལ་བྱེད་ཀྱི་ཡོད་རེད། ག་འདྲས་ག་འདྲས་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ད་ང་ཚོ་འདིའི་གནས་ཚུལ་འདིའི་སྦུག་དེ་ལ་ཏིས་མཁས་པོ་བྱེད་བཞིན་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གོ་སྐབས་ཡོད་རེད། ཡིན་ནའི་གོ་སྐབས་དེ་ཚོ་ཏག་ཏག་དེ་ག་འདྲས་འགྲོ་གི་ཡོད་མེད་དེ་ཚོ་ང་ཚོས་གཟབ་གཟབ་བྱས་བྱས་ནས་གོམ་པ་བརྒྱབ་བྱས་ནས་ཨ་ནི་ཡོང་ནས་རྒྱབ་སྐྱོར་འཚོལ་མཁན་ཚང་མ་ལོག་ལ་ལག་བཏང་དགོས་ཡོད་ན་མེད་ན་ག་རེ་བྱེད་དགོས་ཡོད་ན་དེ་ཚོ་གོ་སྐབས་འཚོལ་དགོས་ཡ་གནད་དོན་ཆགས་ཀྱི་ཡོད་རེད། ད་ལྟའི་དུས་ཚོད་ལ་སྤྱིར་བཏང་ཁེ་ན་ཌ་གཅིག་པུ་མ་ཡིན་པ་ནུབ་ཕྱོགས་རྒྱལ་ཁབ་ཨ་ནི་ད་ག་ནང་བཞིན་གྱི་ནུབ་ཕྱོགས་གཅིག་པུ་མ་ཡིན་པའི་དམངས་གཙོ་རྒྱལ་ཁབ་དང་རྒྱ་ནག་གི་བར་གྱི་འབྲེལ་བ་དེ་འགྱུར་བ་ཕྱིན་བསྡད་པ་གི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ཁེ་ན་ཌ་དམིགས་བསལ་ཁེ་ན་ཌ་སྐོར་ལ་ཞུས་པ་ཡིན་ན་2018ཀྱི་ཕྱི་ཟླ་12ནས་བྱས་བྱས་ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་རྒྱ་ནག་གི་ཚོང་པ་མེང་ཝན་ཛུ་ཁེ་ན་ཌ་གི་བརྒྱུད་བྱས་དེ་ནས་བྱས་བྱས་ད་བར་དུ་ད་རྒྱ་ནག་དང་ཁེ་ན་ཌ་བར་གྱི་འབྲེལ་བ་དེ་ཨ་ནི་སྔར་དང་མ་འདྲ་བ་ཅིག་སྡུག་རུ་ཕྱིན་བྱས་ཨ་ནི་ཅིག་ཆབ་སྲིད་ཡིན་ན་རེད། ད་ག་ནང་བཞིན་གྱི་ཚོང་ཐོག་ནས་འབྲེལ་བ་ཡིན་ན་རེད། མང་པོ་ཅིག་ལ་འདུག་འབྲེལ་བ་སྐྱོ་རུ་ཕྱིན་བྱས་ཨ་ནི་ད་འདི་གི་ཅིག་ཁེ་ཕན་འདྲ་བོ་ཞུ་དགོས་རེད། ག་འདྲ་ཞུ་དགོས་རེད། ད་གོ་སྐབས་འདྲ་བོ་འདི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཅིག་གནད་དོན་མང་པོ་ཅིག་ལ་འདུག་སྒོ་འདྲ་བོ་ཅིག་ཕྱེ་བཞག་གི་འདུག་ཚོར་བ་འདྲ་བོ་བྱུང་སོང་། ད་འདི་བོ་ལ་སྤྱིར་བཏང་ཅིག་ང་རང་ཚོ་བོད་པའི་གནས་ཚུལ་དེ་འདི་བོ་ལ་ཚུད་འདུག་དགོས་པ་རེད། ཨ་ནི་བོད་པའི་གནས་ཚུལ་འདི་ག་ལ་ཞུས་པ་ཡིན་ན་ད་2018ཟླ་མཇུག་ནས་བྱས་ཅིག་ད་བར་དུ་ཞུས་པ་ཡིན་ན་བོད་དོན་སྒང་ལ་ཨ་ནི་ཅིག་ད་ལྟ་ཧི་རིང་ཞུ་དགོས་ལ་ད་ལྟ་ཅིག་གྲོས་ཚོགས་ཀྱི་འདུག་གྲོས་གླེང་བྱས་དེ་འདྲའི་ཚར་10ལྷག་ཙམ་བྱུང་ཤག་ཨ་ནི་ད་ནང་བཞིན་གྱི་ཚོགས་འདུ་ད་གཞུང་དང་གྲོས་ཚོགས་ལ་འདུག་ཚར་མང་པོ་ཅིག་བྱུང་། ད་ནང་བཞིན་གྱི་གྲོས་འཆར་གསུམ་འདུག་གཏན་འབེབས་བྱས། གསུམ་ངོ་སྤྲོད་བྱས། གསུམ་ནང་ནས་གཅིག་གཏན་འབེབས་བྱེད་ཐུབ་པ་བྱས། ད་ནང་བཞིན་ཉེ་ཆར་བདུན་ཕྲག་ཁ་ཤས་སྔོན་ལ་གྲོས་ཚོགས་ཀྱི་ཁེ་ན་ཌ་གི་ལོ་རྒྱུས་ལ་བྱུང་མ་ཐུབ་པའི་གི་ཨ་ནི་ཅིག་ཅིག་ཁ་ལ་རི་པོར་ཅིག་འདུག་བོད་དོན་སྒང་ལ་རི་པོར་ཐོན་གནང་ཤག་ད་འདི་གི་རྐྱེན་མང་པོ་ཅིག་འདི་ཨ་ནི་ཁེ་ན་ཌ་དང་རྒྱ་ནག་བར་གྱི་འབྲེལ་བ་འགྱུར་བ་ཕྱིན་བྱས་དེ་ལ་ཐུག་བསྡད་ཀྱི་འདུག་དྲན་གྱི་འདུག་ལགས། རེད། ད་ད་ལྟ་ཆབ་སྲིད་ཀྱི་ ཁོར་ཡུག་ཞེས་བྱས་དུས་དེ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད། ད་བཟང་ཕྱོགས་ཀྱི་འགྱུར་བ་ཟེར་དུས་བོད་པའི་གི་འཐབ་རྩོད་དོན་དག་ལ་གང་ཡིན་ཟེར་ན། ད་ང་ཁྱེད་རང་གསུངས་པ་ནང་བཞིན་ཨོ་སི་ཀྲི་ལི་ཡ་ལ་ང་བསྡད་བྱས་ལོ་མང་པོ་ཅིག་ཕྱིན་ཡོད་རེད། ལོ་བཅུ་ཕྲག་ལྷག་ཙམ་འགྲོ་གི་ཡོད་རེད། དེའི་བརྒྱུད་རིམ་དེ་ལ་ང་ད་ལས་འགུལ་སྤེལ་བའི་སྐབས་དེ་ང་ཚོ་བོད་པ་ཚོས་ཀྱི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད་རེད་བ། ཡིན་ནའི་ཆབ་སྲིད་ཀྱི་ཁོར་ཡུག་དེ་ཁག་ཐེག་ཁག་དྲགས་བྱས། ང་ཚོས་ལས་འགུལ་ག་རེ་སྤེལ་གྱི་ཡོད་ནའི་ཕ་གིའི་གྲུབ་འབྲས་ཐོན་ཡས་དེ་ཧ་ཅང་ཁག་པོ་ཆགས་ཀྱི་ཡོད་རེད། ཆབ་སྲིད་ཀྱི་ཁོར་ཡུག་ཟེར་དུས་ཁག་པོ་ཆགས་ཡས་དེ་ག་རེ་རེད་ཟེར་ན། ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གི་འབྲེལ་བ་དེ་ཐག་ཉེ་པོ་གཏིང་ཟབ་ཤོས། ང་ཚོས་ཞུ་གཏུག་ག་རེ་བྱས་པ་རེད་ཅེ་ན། ཕར་ཕྱོགས་གྲོས་ཚོགས་འཐུས་མིའི་ངོས་ནས་གཞུང་ངོས་ནས་སེམས་ཀྱི་ཐོག་ནས་རྒྱབ་སྐྱོར་ཡོད་ནའི་དངོས་གནས་ལག་ལེན་གྱི་ཐོག་ནས་རྒྱབ་སྐྱོར་གནང་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་འདས་པའི་ལོ་གཅིག་གཉིས་གསུམ་ནང་ལོགས་ལ་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་རྒྱ་ནག་གཞུང་གི་བྱེད་སྟངས་དེ་ལ་བལྟས་བྱས་ཨ་ནི་ལངས་ཕྱོགས་དེ་ལ་འགྱུར་བ་འགྲོ་གི་ཡོད་རེད། ལྟ་སྟངས་དེ་ལ་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་གཅིག་ཐ་ན་ད་ག་རེ་ཞུ་དགོས་རེད། ཐ་སྙད་བེད་སྤྱོད་བཏང་སྟངས་དེ་རྒྱ་ནག་སྐོར་ལ་སྐད་ཆ་བཤད་དུས་སྔོན་མ་ཡིན་ན་རྒྱ་ནག་ཟེར་དུས་ཨ་ནི་རྒྱལ་ཁབ་ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་ལ་ཨ་ནི་རྒྱ་ནག་མཉམ་པོ་འབྲེལ་བ་བྱས་ན་དེ་ལ་ཁེ་ཕན་ཡིན་པ་རེད་བ། ཨ་ནི་གོ་སྐབས་ཡིན་པ་དེ་འདྲས་ཅིག་ཐ་སྙད་བེད་སྤྱོད་བཏང་གི་ཡོད་རེད། ད་རྦད་ཁོ་རང་ཁ་ཕྱོགས་འགྱུར་བ་ཅིག་བྱས། རྒྱ་ནག་ཟེར་མཁན་རྒྱལ་ཁབ་འདི་ཉེན་ཁ་ཅིག་ཡིན་པའི་གི་དང་། རྒྱ་ནག་ཟེར་མཁན་རྒྱལ་ཁབ་འདི་གི་ཁྲོམ་ར་འདི་ནས་མར་ཐོན་དགོས་ཡ། ཐོན་བྱས་གྲོགས་པོ་གསར་པ་འཚོལ་དགོས་ཡ། འདི་འདྲས་ཀྱི་ཁོར་ཡུག་འདིའི་ནང་ལོགས་ལ་ང་ཚོ་བོད་པའི་གི་ད་ལས་འགུལ་སྤེལ་གྱི་ཡོད་རེད། དེའི་མཉམ་པོ་ལ་ཨ་ནི་political context ཆབ་སྲིད་ཀྱི་ཁོར་ཡུག་དེ་གཉིས་ཀ་འདྲ་འདྲ་ཡག་པོ་ཡོད་ན་ཨ་ནི་ང་ཚོ་གྲུབ་འབྲས་ཐོན་གྱི་རེད་བསམ་གྱི་འདུག་བ། དེ་ངས་རིམ་པས་ད་ལོ་གཅིག་འདས་པའི་ལོ་གཅིག་ནང་ལོགས་ལ་འགྱུར་བ་ག་ལེ་ག་ལེ་མཐོང་སོང་། ད་ལོ་10འི་གོང་ལ་ཨ་ནི་གཅིག་བོད་དོན་གྱི་གྲོས་ཚོགས་འཐུས་མི་ཧ་ན་ད་ཕྱི་སྲིད་བློན་ཆེན་ངོས་ནས་བཀའ་མོལ་གནང་ཡ་དེ་ཧང་སང་ཡ་ཁག་པོ་རེད། ད་ལོ་ཕྱི་སྲིད་བློན་ཆེན་ངོས་ནས་བོད་པ་ཐུག་ཐུབ་ཡ་བྱུང་ཡོད་རེད། ཁ་སང་ཨོ་སི་ཀྲི་ལི་ཡའི་གཞུང་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ལ་སྐད་ཆ་བཤད་པའི་སྐབས་ལ་རྒྱ་ནག་སྒང་ལ་སྐད་ཆ་བཤད་པའི་སྐབས་ལ་བོད་ཞེས་བྱས་བཀའ་མོལ་གནང་ཡོད་རེད། ཨ་ནི་ད་མངོན་གསལ་དོད་ཤོས་དེ་ག་རེ་ཟེར་ན། ད་ལྟ་ཉེ་ཆར་སྲིད་སྐྱོང་ཕ་གིར་ལ་ཕེབས་པའི་སྐབས་དེ་ཨ་ནི་གྲོས་ཚོགས་གོང་མ་གཉིས་ཀའི་ནང་ལོགས་ལ་ཨ་ནི་རྒྱབ་སྐྱོར་ཚད་མཐོ་པོ་གནང་སོང་། རྣམ་འགྱུར་དེ་རྣམ་འགྱུར་ཚད་མཐོ་པོ་གནང་སོང་། གྲོས་ཚོགས་འཐུས་མི་ཆ་ཚང་གིས་ག་རེ་ཞུ་དགོས་རེད། ཆབ་སྲིད་ཚོགས་པ་གཅིག་གིས་མ་རེད། ཆབ་སྲིད་ཚོགས་པ་ཚང་མས་ཀྱི་གཞུང་འཛིན་མཁན། ཁ་གཏད་བཅག་མཁན། དེ་ནང་བཞིན་ཚོགས་པ་ཆུང་ང་ཚང་མས་ཀྱི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀའི་ནང་ལོགས་ལ་ཨ་ནི་བོད་དོན་ཐོག་ལ་ཨ་ནི་བགྲོ་གླེང་དང་རྒྱབ་སྐྱོར་ཡོད་པའི་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་འདྲ་བཞག་ཐུབ་པའི་གནས་སྟངས་བྱུང་ཡོད་རེད། དེ་ཡིན་དུས་ད་འགྱུར་བ་ཞིག་འགྲོ་གི་འདུག་ཏན་ཏན་འགྱུར་འགྲོ་གི་འདུག་ལགས་སེ། ད་ལྟ་གོང་ལ་ཡ་ཤེས་རབ་ལགས་ཀྱིས་གསུངས་སོང་། ད་ཅིག་ད་ལྟའི་གི་ཆབ་སྲིད་ཀྱི་གནས་སྟངས་འདིའི་ཁྲོད་ལ་ཡ་ཨ་ནི་ང་རང་ཚོ་བོད་ཀྱི་གནད་དོན་འདི་མདུན་སྐྱོད་གནང་ཡ་ལ་ཡ་གོ་སྐབས་མང་པོ་ཞིག་གསུངས་ཡོད་དུས། ད་འདི་ཅིག་ཡང་བསྐྱར་ཁ་གསལ་བཏང་བ་ཡིན་ན། གོ་སྐབས་མ་གསུངས་ན་ག་རེ་ག་རེ་གཟིགས་ཀྱི་འདུག་བས། ད་ག་ནང་བཞིན་གདོང་ལེན་གནང་དགོས་པའི་གཙོ་བོ་འདྲ་བོ་ཅིག་ཡང་ག་རེ་འདྲ་བོ་ཅིག་ཡོད་ན། ལགས་འོང་། ད་གོ་སྐབས་འདི་ཅིག་ང་རང་ཚོ་གི་ཆབ་སྲིད་ཐོག་ལ་གོ་སྐབས་རེད་བ། ད་འདི་ཞུ་གཏུག་གི་གོ་སྐབས་ཅིག་བོད་ནང་གི་གནས་སྟངས་འདི་སྦོ་ལ་ཁེ་ན་ཌ་ངོས་ནས་དོ་སྣང་མང་རུ་གནང་ཡ་གི་གོ་སྐབས། ད་འདི་གི་ང་རང་ཚོ་ངོས་ནས་ཅིག་ཞུ་གཏུག་འདི་གྲོས་འཆར་བརྒྱུད་ནས་ཡིན་པ་ཡིན་ན་རེད། ཡང་འདུག་སེ་ཐུག་འཕྲད་བྱས་ནས་ཡིན་པ་ཡིན་ན་རེད། ཨ་ནི་འདིའི་གོ་སྐབས་འདི་ཅིག་ད་གིན་གོང་དུ་ཞུ་བ་ནང་བཞིན་གྲོས་འཆར་འདི་འདྲ་ང་ཚོ་ཚར་གཅིག་གཏན་འབེབས་བྱུང་བ་རེད་ཉེ་ཆར། ཨ་ནི་དེ་མཉམ་དུ་ད་ཁེ་ན་ཌ་གི་འདུག་ཨེམ་བྷ་སི་ཌར་སྐུ་ཚབ་བོད་ནང་དུ་ཕེབས། ད་ལོ་གཉིས་སྔོན་ལ་འདུག་ལྷ་ས་ལ་ཉི་མ་གསུམ་ཕེབས་བྱས། ཨ་ནི་ཅིག་སྤྱིར་བཏང་རྒྱ་མི་གཞུང་གིས་གོ་སྒྲིག་བྱས་བཞག་པའི་གི་ཚོགས་འདུ་དེ་ཆགས་བསྡད་ཡོད་རེད། དེ་ཡིན་ནའི་ད་འདུག་ལོ་མང་པོ་རྗེས་ལ་ཁེ་ན་ཌ་གཞུང་གི་ཨ་ནི་ཅིག་ག་ལབ་high ranking official ambassador འདུག་ཕེབས་ཐུབ་པ་དེ་ཡང་ཁོ་ལུང་པ་གཉིས་ཀྱི་འབྲེལ་བ་དེ་རྐྱེན་གྱིས་ཆགས་བསྡད་ཡོད་རེད། ང་རང་ཚོ་ལ་ད་འདི་གོ་སྐབས་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་འདི་གི་ཨ་ནི་ཅིག་གི་རོགས་རམ་ག་རེ་སྐོར་ལ་ཞུས་པ་ཡིན་ནའི་ད་གྲོས་འཆར་གཏན་འབེབས་བྱེད་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་བཙན་བྱོལ་གཞུང་ལ་ཨ་ནི་ཅིག་རོགས་རམ་གྱི་ཡ་གོ་སྐབས་ཞུ་ཡ་ཡིན་པ་ཡིན་ན་རེད། ཨ་ནི་དེ་ཚོ་ཚང་མ་ལ་བལྟས་ཡོང་དུས་ག་ལ་ཕྱོགས་ཚང་མ་ལ་བལྟས་ཡོང་དུས་ག་ལ་ཨ་ནི་གོ་སྐབས་ཅིག་ཤུགས་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ལགས། གདོང་ལེན་ཐོག་ནས་ཡིན་པ་ཡིན་ན། ད་ང་རང་ཚོ་ངོས་ནས་གཅིག་དེ་ད་བོད་ནང་གི་གནས་སྟངས་དེ་འགྲེལ་བཤད་ཡག་པོ་ཞིག་རྒྱག་དགོས་རེད་བ། ད་འདི་འགྲེལ་བཤད་རྒྱག་ཡ་དེ་སྤྱིར་བཏང་ཅིག་ཕྱོགས་མང་པོ་ཅིག་ནས་གང་ཐུབ་ཐུབ་མང་པོ་ཅིག་ད་ད་རིང་ང་ཚོ་འདི་ཚོགས་འདུ་གི་International Youth Forum གི་ཚོགས་འདུ་དེ་ང་འདི་རྡ་རམ་ས་ལ་བཅར་དུས་འདི་འདྲའི་གི་ཁོར་ཡུག་ད་རིང་ང་ཚོ་གྲོས་གླེང་བྱུང་བ་འདི་པ་ལ་དོན་ཚན་གཅིག་འདི་ཞུ་བ་ཡིན་ན་ད་གཞོན་སྐྱེས་ཀྱི་ཨ་ནི་ཁེ་ན་ཌ་དང་ད་ག་ནང་བཞིན་ཨ་རི་དང་ས་གནས་ཁག་ལ་ཨ་ནི་ད་ཕྱི་གི་ད་ལྟ་གཞུང་འབྲེལ་དང་ད་ག་ནང་བཞིན་གྲོས་ཚོགས་འཐུས་མི་ལ་ཞུ་གཏུག་ག་འདྲ་བྱས་ཡིན་པ་རེད་བ། ཨ་ནི་ཅིག་ཁོ་ཐུག་པ་ཙམ་མ་ཡིན་པ་ཅིག་ཡིག་ཐོག་ཐོག་ནས་ཡིན་པ་ཡིན་ན་གང་ཅི་ གཅིག་བོད་དོན་གྱི་སྒང་ལ་ཞུ་གཏུག་གི་གོ་སྐབས་དེ་ཨ་ནི་སྔར་དང་མ་འདྲ་བར་གོ་སྐབས་ཤུགས་ཆེན་པོ་ཞིག་ཡོད་པ། ད་འདི་དོགས་ལན་འདི་གནས་ཚུལ་བོད་ནང་གི་གནས་ཚུལ་བསྡུ་རུབ་བྱས་ཅིག་བྱས། ད་ནང་བཞིན་འདི་གནས་ཚུལ་བསྡུ་རུབ་བྱས་ཚར་རྗེས་ཕར་ལ་ང་ཚོ་ག་ཚོད་ཞུ་གཏུག་བྱེད་ཀྱི་ཡིན་པ། ཞུ་གཏུག་སུས་བྱས་ཡིན་པ། འགྲེལ་བཤད་རྒྱག་དུས་སྐབས་ལ་འགྲེལ་བཤད་རྒྱག་མཁན་དེ་གི་གོ་རྟོགས་ག་ཚོད་ཡོད་མེད་དེ་ཚོ་ཚང་མ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདི་ཨ་ནི་ད་ལྟའི་དུས་ཚོད་ལ་ད་ང་ཚོ་གོ་སྐབས་དེ་མ་ཤོར་བ་བྱས་རྗེས་ཡར་ཞུ་དགོས་ཀྱི་རེད་དྲན་གྱི་འདུག་ལགས། ད་ལྟའི་ཆ་དེ་ང་ཚོས་དུས་གོ་སྐབས་དེ་འཇུས་བྱས་ནས་བོད་པའི་རྒྱལ་རབས་ལོ་རྒྱུས་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་གི་དམིགས་བསལ་བཀའ་གནང་བསྡད་ཡག་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་འདི་ནི་བོད་པའི་རང་བཙན་ཡོད་པའི་གི་མི་རིགས་ལོགས་ཀ་ཡིན་པ་ཅིག་སྟོན་ཡག་འབྱོར་བ་འདི་གང་དེ་ལ་ཤུགས་རྒྱབ་ཐུབ་ན་ག་བྱས་ནས་དམིགས་ཡུལ་འདི་འདི་ལ་ཤུགས་རྒྱབ་བྱས་ནས་ཨ་ནི་རྒྱ་ནག་གཞུང་ལ་ལན་ཅིག་བཏང་བྱས་ནས་ད་ལྟའི་བོད་པའི་འཐབ་རྩོད་འདི་དཀའ་རྙོག་འདི་སེལ་མེད་པའི་དཀའ་རྙོག་ཅིག་ཡིན་པ་དང་འདིའི་གང་དེ་གྲོས་མོལ་གྱི་ཐོག་ནས་ཨ་ནི་ལངས་ཕྱོགས་ཅིག་འཚོལ་དགོས་ཀྱི་ཡོད་པ་ཅིག་མདུན་སྐྱོད་འགྲོ་ས་ཅིག་འཚོལ་དགོས་ཀྱི་ཡོད་པ་ཅིག་འདིའི་བརྡ་བཏང་ཡ་འདི་ང་ཚོའི་ད་ལྟའི་གི་དུས་ཚོད་དེ་ལ་སེམས་ཅན་བྱས་ཙང་དམིགས་བསལ་གྱི་ཁྲིམས་འཆར་ཅིག་ད་ལྟ་གྲོས་ཚོགས་ནང་ལོགས་ནས་ཨ་ནི་Promoting a Resolution to Tibet-China Conflict ཟེར་འབྱོར་བ་ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཨ་ནི་ཁྲིམས་འཆར་ཟེར་ཡ་དེ་འདིའི་སྒང་དེ་ལ་ཤུགས་ཅིག་རྒྱབ་དགོས་རེད། ད་ཁོར་ཡུག་འདིའི་སྦུག་དེ་ཨ་ནི་བོད་པའི་རྒྱལ་རབས་ལོ་རྒྱུས་འདི་ག་རེ་ཡིན་པ་འདི་ཁ་གསལ་བཏང་ཡག་གི་གོ་སྐབས་ཅིག་བཙལ་བྱས་ད་ལྟ་ཁྲིམས་འཆར་འདི་བྱས་ད་ག་ནང་བཞིན་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་བརྒྱུད་བྱས་ནས་ད་ལྟ་ང་ཚོ་དམིགས་བསལ་བོད་མི་འདི་ཡོད་རེད་བ། Special Coordinator for Tibet དེ་ལ་ཡིན་ནའི་ཁོང་ཚོའི་ལས་ཁུངས་ལས་ད་ད་ལྟའི་རྩིས་གཞི་དེ་ལ་བོད་པའི་གནད་དོན་སྒང་དེ་ལ་ཡ་མང་པོ་གཟིགས་ཡོད་རེད། ད་ལྟ་ཝི་གར་གནས་ཚུལ་འདི་སྒང་དེ་གནས་ཚུལ་མང་པོ་ཐོན་ཡོང་གི་འདུག་བོད་པའི་གནས་ཚུལ་སྒང་ལ་ཐོན་གི་མི་འདུག་ཟེར་ཡ་དེ་བོད་ནང་ལོགས་ལ་ཡག་རུ་ཕྱིན་ནས་ཐོན་མ་ཐོན་མ་རེད་བ། བོད་ཀྱི་དཀའ་རྙོག་འདི་ཁག་རུ་ཁག་རུ་ཕྱིན་བྱས་ད་དུང་ད་ལྟ་སློབ་གྲྭ་དེ་ཚོ་ཕྲུ་གུ་སློབ་གྲྭ་ཆུང་ཆུང་ནས་ཕར་འཐེན་ཡ་ད་ག་ནང་བཞིན་ཨ་ནི་ནང་ཆོས་འདི་སྒང་དེ་བས་རྒྱ་མི་ཐེ་བྱུས་ཤུགས་ཆེ་རུ་བཏང་ཕར་འགྲོ་ཚུར་ཡོང་འགྲོ་ས་མེད་པ་འབྲེལ་བ་བྱེད་ས་མེད་པ་དེ་འདྲས་ཀྱི་གནས་ཚུལ་ཁག་པོ་ཆགས་ཙང་ཨ་ནི་བོད་པའི་གནད་དོན་འདི་ཐོན་མེད་ཡོང་གི་མེད་དུས་ཙམ་པ་འདི་ཚོ་ཡར་ལེན་དགོས་ཡ། ཨ་ནི་ད་རེས་ཡིན་ན་དཔེར་ན་ཕྱི་སྲིད་བློན་ཆེན་རྒྱ་ནག་ལ་ཕར་ཕེབས་དུས་ཙམ་པ་ཨ་ནི་བཀའ་མོལ་གནང་ཡ་ཁོངས་གཏོགས་ལ་བོད་པའི་གནད་དོན་སྒང་དེ་བགྲོ་གླེང་བྱེད་དགོས་ཡོད་རེད་གསུང་ཡ་འདྲ་པོ་འདི་ཚོ་ད་རིམ་པའི་ཐོག་ནས་ཨ་ནི་འདི་སྡིངས་ཆ་ཆེ་སྒང་ལ་སླེབས་ཡ་ཅིག་བྱེད་དགོས་ཡོད་རེད་བསམ་གྱི་འདུག་ད་ལྟ་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་བར་གྱི་ད་ཆབ་སྲིད་ཀྱི་ཁོར་ཡུག་འདིའི་ཁྲོད་ལ་ཡ་ང་རང་ཚོ་བོད་ཀྱི་གནད་དོན་འདི་མདུན་སྐྱོད་གནང་ཡ་ལ་ཡ་གོ་སྐབས་རེད། ད་ནང་བཞིན་གདོང་ལེན་གནང་དགོས་དང་འབྲེལ་བའི་སྒང་ལ་ཡ་སྐྱིད་འཛོམས་ལགས་ཀྱིས་ད་ལྟ་གོང་ལ་རང་གསུངས་སོང་། ད་ཅིག་དེ་སྔ་འདྲ་བོ་བྱས་ན་ཅིག་ཆབ་སྲིད་ཀྱི་ཁོར་ཡུག་ཏག་ཏག་ཅིག་མེད་པ་དང་ད་འདས་པའི་ལོ་གཉིས་ནས་ཆབ་སྲིད་ཀྱི་ཁོར་ཡུག་བཟང་པོ་ཅིག་ད་ཅིག་བྱུང་གི་ཡོད་པ་གསུངས་སོང་། དེ་གསུངས་དུས་ད་སྐྱིད་འཛོམས་ལགས་ཀྱིས་ད་ལྟ་ང་རང་ཚོ་ལ་ཡ་ཆབ་སྲིད་ཀྱི་ཁོར་ཡུག་བཟང་པོ་ཅིག་ཡོད་པ་ཅིག་ལ་ཡ་ངོས་འཛིན་གནང་ཡ་དེ་ག་འདྲ་འདྲ་བོ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་པས། རེད། ད་ཨོ་སི་ཀྲི་ལི་ཡ་འདྲ་པོ་བྱས་ན་ད་ལྟ་བར་དུ་བོད་དོན་སྒང་ལ་དྲང་པོ་ཞུས་པ་བྱས་ན་རྒྱབ་སྐྱོར་མངོན་གསལ་དོད་ཤོས་དེ་ག་རེ་ཟེར་ན་ད་ལྟ་བོད་པ་ལོ་རེ་ནི་བོད་པ་10 20 30 50 མང་ན་100 དེ་འདྲས་ཀྱི་གནང་བསྡད་ཡོད་རེད་བ། དེ་མ་གཏོགས་གཞན་པ་དྲང་པོ་ཞུས་པ་བྱས་ན་ཨོ་སི་ཀྲི་ལི་ཡའི་གཞུང་གི་ལངས་ཕྱོགས་འདི་ཡིན་ལབ་ཆོག་ར་མངོན་གསལ་དོད་པོ་ཡོད་མ་རེད། དྲང་པོ་ཞུས་པ་བྱས་ན་གྲོས་ཆོད་བཞག་ཡ་ཡིན་ནའི་རེད། ད་ཁྲིམས་འཆར་ཟེར་མཁན་ད་ལྟ་ཚད་མཐོ་པོ་རེད། ད་ལྟ་སླེབས་ཐུབ་ཡོད་མ་རེད། ད་ཡིན་ནའི་ཕྱིས་སུ་ད་འགྱུར་བ་ཅིག་འགྲོ་ཡོད་དུས་ང་ཚོས་ཀྱི་ད་མངོན་གསལ་དོད་པོ་ཨ་ནི་རྒྱ་ནག་གཞུང་ལ་ཁ་གཏད་བཅག་དགོས་ཡ་གི་ང་ཚོས་གཞུང་ལ་འབྲེལ་བ་བྱེད་བྱས་ཨོ་སི་ཀྲི་ལི་ཡའི་གཞུང་ལ་འབྲེལ་བ་བྱེད་བྱས་ཨ་ནི་གསལ་པོ་ང་ཚོས་ཀྱི་ཨ་ནི་བོད་པའི་ཐོག་ལ་དེ་འདྲས་དེ་འདྲས་བྱེད་དགོས་འདུག་དཔེ་མཚོན་རུ་བཞག་པར་བྱས་ན་ཨ་ནི་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ཁྲིམས་འཆར་ཅིག་ཡོད་རེད། ད་ལྟ་Magnitsky Sanctions ཟེར་མཁན་དེ། Magnitsky Sanctions ཟེར་མཁན་སྤྱིར་བཏང་ག་རེ་ཟེར་ན་ཨ་ནི་གཞུང་ག་འདྲས་འདྲ་པོ་ཅིག་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་དཔོན་པོ་ཅིག་ཡོད་རེད་བ། དཔོན་པོ་དེ་ལ་ཉེས་པ་བཏང་ཡས་ཀྱི་ཆེད་དུ་རེད། ཨོ་སི་ཀྲི་ལི་ཡའི་གཞུང་གིས་ད་ལོ་ལོ་གཅིག་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་དཔོན་པོ་ལ་ཉེས་པ་བཏང་སོང་། འབར་མ་མེན་མཱ་གི་དཔོན་པོ་ལ་ཉེས་པ་བཏང་སོང་། ཨི་རན་གྱི་དཔོན་པོ་ལ་ཉེས་པ་བཏང་སོང་། ཡིན་ནའི་རྒྱ་ནག་སྒང་ལ་ད་ལྟའི་བཏང་ཐུབ་ཡོད་མ་རེད། དེ་ཡིན་དུས་བོད་པ་ཚོས་ཀྱི་གོ་སྐབས་འདི་ཟིན་བྱས་ད་ཨོ་སི་ཀྲི་ལི་ཡའི་གཞུང་འདི་དངོས་གནས་འགྲོ་བ་མིའི་ཐོབ་ཐང་ལ་ཨ་ནི་གུས་བརྩི་བྱེད་མཁན་ཅིག་ཡིན་ན། ཨ་ནི་རྒྱ་ནག་གཞུང་ལ་ཏན་ཏན་ཨ་ནི་གྲོས་ཚོགས་ཁ་ས་དེ་རྒྱ་ནག་གཞུང་གིས་ཨ་ནི་བོད་ཐོག་ལ་ཟིན་པའི་གི་དཔོན་པོ་ཚོ་ལ་ཉེས་པ་བཏང་དགོས་འདུག་སེང་ཤན་བྱེད་དགོས་འདུག་སེང་ཤན་འདི་ག་རེ་རེད་ཟེར་ན། མེག་ནི་སི་ཀི་སེང་ཤན་ཟེར་མཁན་དེ་ཨ་ནི་དཔོན་པོ་ཚོའི་གི་དངུལ་ཁང་བེང་གི་དངུལ་ཁང་དང་དཔོན་པོ་ཚོ་ཨོ་སི་ཀྲི་ལི་ཡ་ལ་རྩ་བ་ཉིད་ནས་སླེབས་མ་ཐུབ་པས། དེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་དེ་ག་རེ་རེད་ཟེར་ན། རྒྱ་ནག་དམངས་གཙོ་ཚོགས་པའི་གི་དཔོན་པོ་རྒས་ཡོལ་འགྲོ་སའི་ས་ཆ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཕ་གི་ས་ཆ་དེ་ཞི་བདེ་ལྷིང་འཇགས་ཡོད་མཁན་ས་ཆ་སྐྱིད་པོ་ས་ཆ་སྙིང་རྗེ་པོ་འཕྲོད་བསྟེན་གྱི་ཐོག་ནས་ཡག་པོ་ཡོད་དུས། རྒྱ་ནག་དམར་པོའི་གཞུང་གི་དཔོན་པོ་མང་པོ་ཅིག་རྒན་འཁོགས་ཆགས་དུས་རྦད་ཁོ་རང་རྒས་ཡོལ་ཡོང་ས། ཨ་ནི་ག་རེ་ཟེར་ཁོ་ཚོའི་སྤུ་གུ་བཏང་ས། ཁོ་ཚོའི་ནང་མི་བཏང་བྱས་འཛུགས་སྐྲུན་བྱེད་སའི་གི་རྒྱལ་ཁབ་ཆགས་ཀྱི་འདུག་བ། འདི་ལ་ང་ཚོས་ཀྱི་ཨ་ནི་བཀག་དགོས་འདུག་ཉེས་པ་བཏང་དགོས་འདུག་ལབ་ཡ་གི་ད་དེ་འདྲས་ང་ཚོས་ལམ་ཁ་སྟོན་དགོས་འདུག་རེད་བ། ང་ཚོ་ཞུ་གཏུག་བྱེད་རོགས་བྱེད་བྱས་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་བྱེད་རྒྱབ་སྐྱོར་གནང་རོགས་བྱེད་ཙང་གཅིག་པོ་གི་འགྲིག་གི་མི་འདུག་རྒྱབ་སྐྱོར་འདི་ཨ་ནི་ག་འདྲས་གནང་དགོས་འདུག་བས། འདི་ང་ཚོས་བོད་པས་ཀྱི་ཕར་གསལ་པོ་ལབ་ཐུབ་པ་བྱེད་དགོས་རེད། རེད་བ། འདི་རེད། དེ་ནང་བཞིན་ཨ་ནི་བོད་ནང་གི་ད་ལྟ་ཛ་དྲག་པའི་གི་ག་རེ་ཆགས་འདུག་ཟེར་ན་བོད་པའི་སྤུ་གུ་ཚོ་རང་དབང་མེད་པའི་ཐོག་ནས་ཨ་ནི་གཏན་འཇགས་སློབ་གྲྭ་རྒྱ་མིའི་གཏན་འཇགས་སློབ་གྲྭ་ལ་བཏང་བྱས་ཨ་ནི་བོད་པའི་གི་མི་རིགས་དེ་རྩ་མེད་བཏང་ཡ་སྐད་དང་རིག་གཞུང་རྩ་མེད་བཏང་ཡ་གི་སྲིད་བྱུས་ངན་པ་ཞེ་པོ་ཅིག་བཏོན་བསྡད་ཡོད་རེད་བ། ད་འདི་ཨ་ནི་ཨོ་སི་ཀྲི་ལི་ཡའི་གཞུང་གིས་དམིགས་བསལ་འགན་འཁྱེར་བྱས། ཨ་ནི་རྒྱ་ནག་གཞུང་དང་གྲོས་ཚོགས་མཉམ་འབྲེལ་རྒྱལ་ཚོགས་ལ་འགོ་ཁྲིད་བྱས་རེད་བ། ད་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ག་ཟེར་ན་ཨོ་སི་ཀྲི་ལི་ཡའི་གཞུང་འདི་གི་ཉམས་མྱོང་སོ་སོའི་གི་གདོད་མའི་མི་རིགས་རྩ་ནས་ཨོ་སི་ཀྲི་ལི་ཡའི་གཞུང་མི་རིགས་དཀར་པོ་དེ་གཞུང་དཀར་པོ་དེ་གི་ལོ་བརྒྱའི་གོང་ལ་ཁོ་ཚོས་གཅིག་པ་གཅིག་རྐྱང་བྱས་ཡོད་རེད། དེ་ཡིན་དུས་ད་འདི་གི་སྐྱོན་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་རེད། མི་མང་ནང་ལོགས་ལ་གདོད་མའི་མི་རིགས་ཀྱི་གདོད་མའི་མི་རིགས་ཟེར་མཁན་ལུང་པ་འདི་གི་མི་གཙོ་བོ་དེ་ཆགས་ཏེ་དངོས་གནས་མི་དེ་ཆགས་བསྡད་ཡོད་རེད་བ། ད་བོད་ཀྱི་མི་དེ་དངོས་གནས་དེ་ང་ཚོ་བོད་པ་ཆགས་བསྡད་ཡོད་རེད་བ། རྒྱ་ནག་གཞུང་གི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་དེ་ངན་པ་དེ་ཨོ་སི་ཀྲི་ལི་ཡའི་གཞུང་རང་གིས་ཧ་གོ་གི་ཡོད་རེད་ད། དེ་ཡིན་དུས་ཁྱེད་ཚོས་ཀྱིས་ད་ནོར་འཁྲུལ་བཟོས་པ་དེ་ད་ལྟ་རྒྱ་ནག་གཞུང་གིས་བཟོ་གི་འདུག་ཡིན་ནའི་ཁྱེད་ཚོས་ཀྱིས་ད་ནོར་འཁྲུལ་དེ་ལ་བཟོ་བཅོས་རྒྱག་བྱས་དགོངས་དག་ལབ་བྱས་ཨ་ནི་ལམ་ཁ་སྲིད་བྱུས་བཟང་པོ་སྟོན་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་ཚོས་ཏན་ཏན་འདི་ག་ལ་ཨ་ནི་འགན་འཁྱེར་དགོས་འདུག་འགོ་ཁྲིད་དགོས་འདུག་ལབ་ཡ་གི་ང་ཚོས་ཀྱི་ལམ་སྟོན་བྱེད་དགོས་འདུག་གསལ་པོ། དེ་མ་བྱེད་ན་ཡང་ང་ཚོའི་བོད་པ་ཚོས་ཀྱི་དུས་རྒྱུན་ང་ཚོ་ག་ཅིག་འདུག་ཞུ་གཏུག་བྱེད་ཞུ་གཏུག་བྱེད་ཞུ་གཏུག་ག་རེ་བྱེད་མ་བྱེད་དེ་ང་ཚོས་ཀྱི་གསལ་པོ་ལབ་ཐུབ་ཀྱི་མི་འདུག་ཨ། དེ་གནད་འགག་ཆགས་འདུག་གཏམ་བཤད་འདིའི་ནང་ལོགས་ལ་ཡང་སྐྱིད་འཛོམས་ལགས་ཀྱིས་ད་ཅིག་ཁོར་ཡུག་བཟང་པོ་ཅིག་ཡོད་པ་ཡིན་ནའི་ཅིག་ད་ལྟའི་ཆ་ལ་ཐབས་ཇུས་ཐོག་ནས་ཅིག་འགྱུར་བ་ཅིག་དགོས་ཀྱི་ཡོད་པ་དེ་འདྲ་གསུངས་སོང་། ཐབས་ཇུས་གང་ག་འདྲ་འདྲ་བོ་ཅིག་དགོས་དགོངས་ཀྱི་འདུག་ད་སྙིང་བསྡུས་ཞུས་པ་ཞིག་ན་ད་དེ་རེད། གྲོས་ཚོགས་ནང་ལོགས་ཡིན་ནའི་རེད། གཞུང་ནང་ལོགས་རེད། དེ་ཚོའི་ནང་གི་མི་སྣ་ཚོས་ཀྱི་ཅིག་ཡོད་རེད་བ། ལངས་ཕྱོགས་ག་འདྲ་ཡིན་པ། ཁོང་ཚོའི་གི་མུན་པ་ག་རེ་ཡིན་པ། ཞུ་གཏུག་བྱེད་པའི་སྐབས་ལ་དེ་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་རེད། རྒྱབ་ལྗོངས་ཧ་གོ་ཡ་ཅིག་ཡོད་རེད་བ། དེ་གལ་ཆེན་པོ་རེད། གཉིས་པ་དེ་ག་རེ་ཟེར་ན་བོད་པའི་གནད་དོན་བཤད་ག་འགྲོ་དུས་སྤྱིར་བཏང་བྱས་ན་ང་ཚོ་བོད་པ་རེད། བོད་པའི་གནད་དོན་བཤད་ག་འགྲོ་གི་ཡོད་རེད་བ། ཡིན་ནའི་བོད་པའི་གནད་དོན་དེ་དྲང་པོ་ཤོད་པ་བྱས་ན་ཨོ་སི་ཀྲི་ལི་ཡའི་གཞུང་དང་གཞུང་ག་འདྲའི་འདྲ་པོ་ཞིག་ནས་ཆུང་ཆུང་ཞིག་རེད། ཞེ་པོ་ཅིག་གི་ཅིག་ག་རེ་བ་ད་ཆེན་པོ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་སོ་སོའི་གནད་དོན་དེ་ཆེ་ས་ལ་འཛམ་བུ་གླིང་གི་གནད་དོན་ཆེ་ས་ཅིག་ལ་མར་སྦྱར་བྱས་རེད་བ། ཨ་ནི་མར་འགྲེལ་བཤད་རྒྱབ་ཐུབ་པ་དེ་ངས་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལགས། རྣམ་པ་ཚོས་ད་ལྟ་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པ་ཡིན་ན་ད་ཅིག་ཁེ་ན་ཌ་ནང་ལོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་རྣམ་པ་ཚོའི་ཚོགས་པའི་ངོས་ནས་ད་ལྟ་བར་ལ་ཡ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་དང་འབྲེལ་བའི་སྒང་ལ་ཡ་ལས་དོན་རེད་ཕྱག་ལས་མང་པོ་ཞིག་གནང་ཡོད་རེད། སོང་ཙང་འདི་གའི་ནང་ལོགས་ནས་དོན་འབྲས་ཆེ་ཤོས་སོན་པ་ག་རེ་ལ་ཡ་ངོས་འཛིན་གནང་གི་ཡོད་ན། ཨ་ནི་སྐབས་སུ་བབ་པ་ད་ལྟ་ཅིག་ལས་གཞི་གཙོ་བོ་ག་རེ་སྒང་ལ་ཡ་ཤུགས་སྐྱོན་བཞིན་པ་ཆགས་ཀྱི་ཡོད་ན། ད་ལོ་ཕྱི་ལོ་1987ནས་བཙུགས་ཅིག་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེའི་ཚོགས་པ་དེ་གིས་ད་ཁེ་ན་ཌ་གི་ད་ལྟ་ཆབ་སྲིད་ཀྱི་རྒྱལ་ས་ཨོ་ཊ་ཝ་ལ་ཨ་ནི་བོད་དོན་གྱི་གནད་དོན་དེ་འདུག་ད་བར་དུ་གནས་ཏེ་གནས་ཐུབ་པ་དེ། དེ་ལ་ད་ཅིག་ངོས་འཛིན་ཅིག་རྡོག་རྡོག་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་ན། ཨ་ནི་ཆབ་སྲིད་ཀྱི་ད་ལྟ་ད་བོད་དོན་གྱི་གནས་སྟངས་དེ་ད་བར་དུ་ཨ་ནི་ཅིག་སོ་སོ་པ་ང་རང་ངའི་ངོས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ངའི་སྔོན་ལ་ཨ་ནི་འདུག་ཕྱག་ལས་གནང་མཁན་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་སྐུ་ཚབ་སུ་ཡིན་པ་ཡིན་ནའི་ཁོ་རང་ཚོ་ཚང་མ་གིས་ལོ་མང་པོ་ཅིག་སྐུ་ལས་རྒྱག་བྱས་རྐྱེན་གྱིས་ད་བར་དུ་གནས་བསྡད་ཀྱི་དེ་ལ་ངས་ཀྱི་ངོས་ལེན་བྱེད་ཀྱི་ཡོད་ལ། དེ་མ་ཡིན་པ་ཡང་ཅིག་ད་བར་དུ་རྡོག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 ་ཅིག་ཞུས་པ་ཡིན་ན་ཨ་ནི་ཉེ་ཆར་ད་གིན་གོང་དུ་ཞུས་པ་ནང་བཞིན་2022ཀྱི་ཕྱི་ཟླ་12ཀྱི་ཏ་རིག་14ཉིན་འདུག་ཨ་ནི་རྒྱ་བོད་ཞི་མོལ་སྒང་ལ་གྲོས་ཚོགས་ཀྱི་གྲོས་འཆར་འདུག་གཏན་འབེབས་བྱུང་ཐུབ་པ་རེད། ད་ནང་བཞིན་གྱི་ཨ་ནི་ཅིག་དེང་སང་ད་འགྲོ་བཞིན་པའི་གི་ཁེ་ན་ཌ་བོད་ལ་རྒྱ་ནག་གི་ཨ་ནི་ད་ལྟ་དབྱིན་སྐད་ཞུས་པ་ཡིན་ན་foreign interference ཞུ་དོ་ལ། རྒྱ་ནག་གཞུང་ངོས་ནས་དུས་ཁེ་ན་ཌ་གི་དམངས་གཙོ་ལ་འདུག་འཛུལ་ཞུགས་བྱས་ཇུས་གཏོགས་བྱས། དེའི་སྒང་ལ་ཡང་ང་རང་ཚོ་ད་ལྟ་ཚོགས་པ་ཁག་མང་པོ་ཅིག་ལ་ཡང་མཉམ་རུབ་བྱས་བྱས་འདུག་དེའི་གི་གདོང་ལེན་བྱས་ཀྱི་ང་ཚོ་གོ་སྐབས་ཤུགས་ཆེན་པོ་བྱུང་། ཨ་ནི་ད་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་བོད་ཞི་མོལ་སྒང་གྲོས་འཆར་དེ་གཏན་འབེབས་བྱུང་བ་རེད། ད་འདི་གཏན་འབེབས་བྱུང་རྗེས་འདིའི་གི་ཁེ་ཕན་འདི་གི་ཐབས་གོམ་པ་གཉིས་པ་དེ་ག་རེ་རེད་ཞུ་ཡ་ཞིག་ཡོད་རེད་བ་ལ། ད་འདི་གྲོས་ཚོགས་ནས་ཡར་གྲུབ་པ་རེད་དེ། ཡིན་ནའི་ད་གཞུང་ངོས་ནས་འདི་ལ་ག་རེ་བྱེད་ཐུབ་ཡ་རེད། འདི་ང་རང་ཚོས་ཤུགས་རྒྱག་ཡ་ཅིག་བྱས། ཨ་ནི་ཉེ་ཆར་ད་ལྟ་ད་བྱང་ཨ་རི་དུ་སྐུ་ངོ་དོན་གཅོད་ཕེབས་བྱས། ཨ་ནི་ཁེ་ན་ཌ་བོད་དོན་ལྷན་ཚོགས་མཉམ་དུ་ང་ཚོ་འདི་ཞུ་གཏུག་བྱེད་གོ་སྐབས་བྱུང་། འདི་སྦུག་ནས་ གཙོ་བོ་གཅིག་ཨ་ནི་ད་ཁེ་ན་ཌ་སྦུག་ལ་ཨ་ནི་བོད་རིགས་བོད་དོན་གྱི་འབྲེལ་མཐུད་པ་ཅིག་འདུག་ཁེ་ན་ཌ་གཞུང་པ་ལ་བསྐོ་བཞག་གནང་ཐུབ་ཡས་ཀྱི་ཆེད་དེ་འདྲས་ཀྱི་འབད་བརྩོན་དང་རེ་བ་ཅིག་གིས་ང་ཚོ་ལས་འགུལ་སྤེལ་བསྡད་ཡོད་རེད། ད་ནང་བཞིན་གྱི་ཨ་ནི་ད་བོད་ནང་དུ་ཨ་ནི་ཁེ་ན་ཌ་གཞུང་དང་ཁེ་ན་ཌ་གི་གསར་འགོད་པ་འགྲོ་ཐུབ་ཡས་ཀྱི་ད་དབྱིན་སྐད་ཞུ་བ་འདུག་ཨེག་སེས་ཆགས་འདུག་ལ། ཨེག་སེས་འདི་སྒང་ལ་ད་ང་རང་ཚོའི་ངོས་ནས་ཤུགས་རྒྱག་ད་འདི་ག་འདྲ་ཤུགས་རྒྱག་དགོས་འདུག་ཡ་ཅིག 2021ཡིན་པ་འདྲ། འདིའི་སྐབས་ལ་འདུག་གོང་དུ་ཞུ་བ་ནང་བཞིན་ཨེམ་བྷ་སེ་ཌར་ཕེབས་ཐུབ་པ་རེད། ཡིན་ནའི་ཨེམ་བྷ་སེ་ཌར་གཅིག་པོ་མ་ཡིན་པར་གྲོས་ཚོགས་འཐུས་མི་ཨ་ནི་ཆབ་སྲིད་ཚོགས་པ་ཁེ་ན་ཌ་ལ་ལྔ་ཡོད་རེད། ལྔ་ཆ་ནང་སྐུ་ཚབ་རེ་རེ་འདུག་བོད་ལ་ཕེབས་ཐུབ་བྱས། ཨ་ནི་བོད་ནང་གི་གནས་སྟངས་སོ་སོ་སྒེར་ངོས་ནས་འདུག་དོ་སྣང་བྱས་བྱས་ག་འདྲ་འདུག་འདིའི་སྒང་ལ་ང་ཚོ་གི་ཤུགས་རྒྱག་དང་དེ་འདྲའི་ལས་འགུལ་མང་པོ་ཆགས་བསྡད་འདུག་ལགས། གཙོ་བོ་གཅིག་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ཡག་གི་དམིགས་ཡུལ་དེ་དང་པོ་ཁོ་རང་ནས་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་རྒྱལ་སར་ཕེབས་བྱས་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་དམིགས་བསལ་གྱི་ཐུགས་སྣང་གནང་མཁན་དང་རྒྱབ་སྐྱོར་མང་པོ་བྱུང་དུས་ཙམ་པ་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ཨ་ནི་ནུས་པ་དེ་བཏོན་ནས་ཨ་ནི་ཨ་རིའི་གི་ཨ་ནི་སྲིད་གཞུང་གི་བོད་དོན་རྒྱབ་སྐྱོར་དེ་བརྟན་པོ་བཟོ་ཡག་འདི་བྱས་ནས་དམིགས་ཡུལ་བྱས་བྱས་ནས་བཙུགས་གནང་བ་ཞིག་རེད་ཚོགས་པ་དེ། དེ་ཡིན་དུས་ཙམ་པ་ད་རིམ་པས་དང་པོ་ཁོང་བསྟན་འཛིན་བཀྲས་མཐོང་ལགས་རེད། དེ་གཞུག་གུ་རྒྱ་རི་རིན་པོ་ཆེ་རེད། ཨ་ནི་ཆེ་ཐུགས་ཁུར་བཞེས་མཁན་མི་སྣ་དགོངས་པ་རྒྱ་ཆེན་པོ་བཞེས་མཁན་འདྲ་བྱུང་བྱས་ནས་ཨ་ནི་ཁོ་རང་ཚོས་ཀྱི་རིམ་པས་ཨ་རིའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་དེ་ཨ་ནི་འདུག་མི་སྣ་ལ་འབྲེལ་བ་མེད་པ་བྱས། ཆབ་སྲིད་ལ་འབྲེལ་བ་མེད་པ་བྱས། གཞུང་ཁོ་རང་གི་སྲིད་བྱུས་ནང་ལོགས་ལ་གཏན་འབེབས་བྱས་བྱས་ནས་ཨ་ནི་བོད་པའི་རྒྱབ་སྐྱོར་དེ་གནས་ཚད་མཐོ་པོ་ཅིག་སྒང་དེ་ལ་སླེབས་ཐུབ་ཡོད་རེད་བ། འདི་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་ནས་ད་ད་ལྟའི་རྩིས་གཞི་དེ་ལ་ང་ཚོ་བོད་པའི་གནད་དོན་དེ་ལ་སྔོན་ལ་ཞུས་པ་ནང་བཞིན་གོ་སྐབས་ཡོད་རེད། ཡིན་ནའི་གདོང་ལེན་བྱེད་ཡ་གནས་ཚུལ་ད་ལྟ་ང་ཚོ་རྦད་ས་ཆ་ཁག་ཁག་ཅིག་ལ་སླེབས་བསྡད་ཡོད་རེད། ང་ཚོ་སྔོན་མ་གི་ཡོད་པའི་རྒྱབ་སྐྱོར་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་ལྕམ་ནེན་སི་པེ་ལོ་སི་སོགས་པ་འདྲ་ནི་ད་གྲོས་ཚོགས་ཀྱི་ཐུགས་འགན་ཚོགས་གཙོའི་ཐུགས་འགན་བཞེས་ཡ་དེ་ཚོ་བཞག་གནང་བྱས་གྲོས་ཚོགས་འཐུས་མི་དཀྱུས་མ་བྱས་གནང་བསྡད་ཡོད་རེད་བ། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་དང་འགོ་མང་འགོ་ལ་བཞུགས་མཁན་གྱི་འཐུས་མི་དེ་ཚོ་མང་པོ་གསར་པ་ཡང་ང་ཚོ་སྔོན་མ་ནས་འབྲེལ་བ་མེད་བསྡད་པ་དེ་འདྲས་མང་པོ་ཅིག་ཕེབས་བསྡད་ཡོད་རེད། བྱས་ཙང་ཡང་ང་ཚོ་ཡང་གྲོགས་པོ་ཅིག་མེད་པ་ཡིན་མ་རེད། གྲོགས་པོ་ཡོད་ཡ་ཡོད་རེད། ཡིན་ནའི་འདི་ཚོའི་བུ་དེ་ནས་ཁོར་ཡུག་འདིའི་བུ་དེ་ད་ང་ཚོའི་གོམ་པ་སྤོ་ཡ་ནུས་པ་ག་འདྲས་ཡོད་རེད་ཟེར་བ། ནུས་པ་གཅིག་དེ་ང་ཚོ་ད་ཨ་རི་ནང་ལོགས་ལ་བོད་པ་ད་ཨ་རི་མི་སེར་ཆེན་བཞུགས་མཁན་མང་པོ་ཆགས། འདི་བུ་དེ་དོན་དུ་ལྷག་པར་དུ་ན་གཞོན་ནང་ལོགས་ལ་ད་ཁེ་ལས་པ་འདྲ་མི་འདྲ་རེད་བ། ཨ་ནི་ཕྱག་ལས་གནས་ཚད་མཐོ་པོའི་ཐོག་ནས་གནང་མཁན་མང་པོ་ཆགས་ཡོང་དུས་ཙམ་པ་ཁོ་རང་ཚོའི་གི་ནུས་པ་དེ་ཚུར་ཆབ་སྲིད་ཀྱི་ཐོག་ལ་ག་འདྲས་སེ་ཡ་འཐེན་ཐུབ་ཡ་ཡོད་མེད་འདི་ཚོ་ཡི་ཡང་ཆ་རྐྱེན་གཅིག་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་གཉིས་པ་ཨ་ནི་དེ་ནས་ཡང་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་དེང་སང་ཨ་ནི་གནས་ཚུལ་དང་དེ་ཚོ་ཚང་མ་ལ་ལྟ་དུས་ཙམ་པ་ཨ་ནི་བོད་པའི་གི་ང་རང་ཚོའི་གི་ཉམས་མྱོང་འདི་འཁྱེར་བྱས་ནས་རྒྱ་ནག་ལ་གདོང་ལེན་བྱེད་སྟངས་ད་བོད་དང་རྒྱ་དེ་འཁྲིས་ལ་གྲོང་པ་བྱས་བྱས་ནས་འདུག་སེ་བྱས་བྱས་ནས་ལོ་རབས་མང་པོའི་གི་ལོ་རྒྱུས་ཡོད་དུས་ཙམ་པ་རྒྱ་ནག་འདི་དངོས་གནས་ཀྱི་གདོང་ག་འདྲས་ཅིག་ཡིན་པ་བོད་པ་ལས་ལྷག་སུ་གང་གིས་ཤེས་ཡ་ཡོད་མ་རེད་བ། འདི་ཡིན་དུས་འདིའི་གནས་ཚུལ་འདི་ཡང་འཛམ་བུ་གླིང་ལ་ཕར་བཤད་བྱས་བྱས་ནས་ཡང་སྡིངས་ཆ་གཞན་པ་ཞིག་བསྐྲུན་བྱས་ནས་འདི་འདྲས་ཀྱི་ཐོག་ནས་ཨ་ནི་ཡང་ལས་འགུལ་སྤེལ་ཡ་ཅིག་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་བྱེད་སྟངས་ནས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་88ཕེབས་ཚར་ཡོད་དུས་ཙམ་པ་ཨ་ནི་བོད་ནང་ལོགས་ལ་གནས་ཚུལ་གནས་སྟངས་སྔོན་མ་ལས་ཞེ་པོ་ཛ་དྲག་རུ་འགྲོ་བའི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་བཙན་བྱོལ་ལ་བསྡད་མཁན་དེ་ཚོས་ཀྱིས་སྔར་ལས་ལྷག་ག་དོ་སྣང་བྱས། ཨ་ནི་གོ་སྐབས་འཚོལ། ཨ་ནི་བསམ་བློ་གསར་པ་བཏང་བྱས་ནས་བྱེད་ཡག་གི་ད་དུས་ཚོད་རེད་བསམ་གྱི་འདུག་ལགས། རེད། ད་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་མི་མང་གི་ཐོག་ནང་ལོགས་ལ་ག་ལ་གང་འཚམ་ད་འདས་པའི་ལོ་ང་གཅིག་པོ་མ་རེད་རེད་བ། ངའི་གོང་ལ་མི་ཕྱག་ལས་གནང་མཁན་མང་པོ་བྱུང་བསྡད་ཡོད་རེད་བ། ལོ་20 30 40འི་ནང་ལོགས་ལ་ཨ་ནི་མི་མང་གི་ཐོག་ལ་ག་ལ་གང་འཚམ་ཅིག་ད་ལྟ་འདི་ཡོད་རེད། གོ་རྟོགས་ཡོད་རེད། ད་ཡིན་ནའི་མི་རབས་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། མི་རབས་གསར་པ་ཚོ་ལ་ཨ་ནི་བཀའ་མོལ་གནང་ཡ་དེ་གཞོན་སྐྱེས་ཚོ་གིས་བཀའ་མོལ་གནང་ཐུབ་ན་ནུས་པ་ཆེ་ངས་མཐོང་གི་འདུག་རེད་བ། དེ་ཡིན་དུས་ཨོ་སི་ཀྲི་ལི་ཡ་ནང་ལ་བསྡད་པའི་ད་ལོ་10འི་ནང་ལོགས་ལ་ངས་ཞུ་གཏུག་བྱེད་བྱས་གཞོན་སྐྱེས་མང་པོ་ཚོ་མཉམ་པོ་ཞུ་གཏུག་བྱེད་ག་ཕྱིན་བྱས་ཁོང་ཚོ་ལ་ལམ་སྟོན་བྱས་ཁོང་ཚོ་ལ་ཅིག་ཟབ་སྦྱོང་སྤྲད་དེ་འདྲས་ཀྱི་ད་ལྟ་གཞོན་སྐྱེས་ཡག་པོ་ཞེ་པོ་དེ་འདྲས་ཡོད། འདི་དངོས་གནས་ང་རང་ཅིག་ག་ད་སྤོབས་པ་སྐྱེ་དགོས་ཡ་ཅིག་ད་ཁོ་ཚོ་ཅིག་བོད་པའི་སྤྱི་ཚོགས་ནང་གཅིག་པོ་མ་རེད། ཨོ་སི་ཀྲི་ལི་ཡའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་བློན་ཆེན་གྱི་ལམ་སྟོན་བྱེད་མཁན། Political Advisor ལབ་ཀྱི་རེད་བ། དེ་འདྲས་བྱེད་མཁན་གྱི་ལས་ཀ་དེ་འདྲས་ཡོད་རེད། སྔོན་མ་ད་ད་ལྟ་བཞག་ཚར། ད་ཡིན་ནའི་ལོ་གཅིག་གཉིས་གོང་ལ་དེ་འདྲས་བྱེད་མཁན་ང་ཚོ་ཞུ་གཏུག་བྱེད་བྱས་ཨ་ནི་མཉམ་པོ་ཅིག་གང་ལྟར་འགན་སྤྱི་ཚོགས་ནང་ཨོ་སི་ཀྲི་ལི་ཡའི་སྤྱི་ཚོགས་ནང་ལ་འགན་འཁྱེར་མཁན་ཡག་པོ་དེ་འདྲས་ཡོད་རེད། འདི་ངེད་ཀྱི་དངོས་གནས་ད་ང་རང་འདོད་པ་ཁེངས་ཤོས་འདྲ་བོ་དེ་འདྲས་བྱུང་སོང་། ཅིག་ན་གཞོན་གསོ་སྐྱོང་བྱས་བྱས་རེད་བ། ད་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཁྱེད་རང་གསུང་ཡ་དེ་གནད་འགག་ཞེ་པོ་ཆགས་ཀྱི་འདུག་རེད་བ། གང་ཡིན་ཟེར་ན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དེ་ད་འཛམ་བུ་གླིང་ནང་ནས་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འཛམ་བུ་གླིང་རྒྱལ་ཁབ་ད་100་ལྷག་ཙམ་ནང་ལོགས་ལ་ཨ་ནི་ལས་ཁུངས་ཡོད་རེད། ཨ་ནི་མི་ས་ཡ་100་གི་ཨ་ནི་འཐུས་མི་ཡོད་མཁན་གྱི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཨ་ནི་རྐུབ་བཀྱག་ཡོད་མཁན་གྱི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གཞུང་ཚང་མའི་ནང་ལོགས་ལ་འབྲེལ་བ་མཐུད་ཐུབ་མཁན་གྱི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་དེ་གི་ཚོགས་པ་འདི་གིས་ད་ངས་གསལ་པོ་ཞུས་བཞག་ན་འགྲིག་གི་འདུག་རེད་བ། ད་ལྟ་བར་དུ་ཨ་ནི་བོད་དོན་ཐོག་ལ་ཞེ་དྲག་གནང་ཐུབ་མི་འདུག་རེད་བ། ད་ང་ཡི་གེ་ཕ་གིར་ཕྱིན་བྱས་ལས་ཀ་བྱེད་པའི་སྐབས་དེ་ངས་ཞུ་གཏུག་མང་པོ་ཞེ་པོ་ཅིག་བྱས་རེད། རེད་བ། ཁྱེད་ཚོ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཡིན་ན་རེད་བ། ཨ་ནི་རྒྱ་ནག་སྒང་ལ་ག་རེ་བྱས་ནས་ཤུགས་ཆེན་པོ་གནང་ཐུབ་ཀྱི་ཡོད་མ་རེད་པས། རེད་བ། ཨ་ནི་ཚོགས་པ་ཆེན་པོ་དེ་འདྲས་ཅིག་གིས་ཨ་ནི་རྒྱལ་ཁབ་ཨ་ནི་ཆེན་པོ་དེ་འདྲས་ཅིག་ལ་ཨ་ནི་ཁ་གཏད་བཅག་མ་ཐུབ་ན། ཨ་ནི་རྒྱལ་ཁབ་ཆུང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 ་གིས་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་ཆུང་ཆུང་རྩ་ལ་ཕྱིན་བསྡད་ན་ཨ་ནི་འགྲིག་གི་མ་རེད་ཟེར་བྱས། ད་ངས་ཀྱིས་ཁོ་ཚོ་ལ་གནོན་ཤུགས་དང་དྲི་བ་དེ་འདྲ་མང་པོ་བཏང་བྱས། ད་ལོ་གཅིག་ནང་ལོགས་ལ་ཕལ་ཆེར་ཨ་ནི་ང་ཚོ་བོད་དོན་ཐོག་ལ་ཨ་ནི་སྙན་ཐོ་བཏང་ཡ་དང་སྙན་ཐོ་བྲིས་ཡ་གི་དེ་འདྲས་ཀྱི་རེ་བ་ཆེན་པོ་ཡོད། ད་སྐྱིད་འཛོམས་ལགས་ཡིན་པ་ན་ད་དངོས་སུ་ད་ལྟ་ཚོགས་པ་འདིའི་ནང་ལོགས་ལ་ཡ་ཐབས་བྱུས་ལས་འགུལ་སྣེ་ཁྲིད་པའི་གི་ཐུགས་འགན་དེ་བཞེས་གནང་གི་ཡོད་དུས་ཡང་ད་ལྟ་རྩ་བའི་གོང་ལ་ཡ་ཁྱུག་ཅིག་གསུངས་སོང་། ད་སྐྱིད་འཛོམས་ལགས་ཀྱིས་ཞུ་གཏུག་མང་པོ་ཞིག་གནང་བའི་གི་ད་གྲུབ་འབྲས་ཞུ་དགོས་རེད། གྲུབ་བརྟེན་བྱས་ད་ཡོང་རྒྱུའི་གི་དེ་ནང་ལོགས་ལ་ཡ་དུས་ཡུན་ནང་ལོགས་ལ་སྙན་ཐོ་དེ་འདྲས་ཕུལ་གྱི་གསུངས་ཏེ། ཡང་འདི་མ་ཡིན་པའི་གི་སྐྱིད་འཛོམས་ལགས་ངོས་ནས་ད་ཅིག་ང་ལས་གནས་འདིའི་ཐོག་ལ་ཡ་མ་འོངས་ད་ཅིག་ལོ་5་10་ནང་ལོགས་ལ་ཡ་དེ་འདྲས་ཞིག་གནང་ཡ་གི་འཆར་གཞི་འདྲ་བོ་ཞིག་ད་ལྟ་ཅིག་བང་འདྲ་བོ་ཞིག་བྲིས་གནང་ཡོད་ན། རེད། ད་ངའི་འདོད་པ་ལ་གཞོན་སྐྱེས་ཚོ་མང་པོ་ཅིག་ཨོ་སི་ཀྲི་ལི་ཡ་ནང་གཞོན་སྐྱེས་ཚོ་མང་པོ་ཞིག་ཨ་ནི་འཛམ་བུ་གླིང་གི་ཨ་ནི་སྡིངས་ཆ་ཆེ་དེ་འདྲའི་ནང་ལོགས་འགྲོ་ཐུབ་པའི་གི་རེ་བ་ཆེན་པོ་ཡོད་རེད་བ། ད་ད་ལྟ་བར་དུ་ང་རང་ཚོ་ཚོགས་པ་ཆུང་ཆུང་ཅིག་བོད་རིགས་ཚོགས་པ། བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲའི་ནང་ལོགས་ལས་ཀ་བྱས་ནས་བསྡད་རེད་བ། ཡིན་ནའི་ང་ཚོ་བོད་པའི་གནད་དོན་དེ་ཡོངས་གྲགས་འཛམ་བུ་གླིང་ནང་ལ་ཅིག་གང་ལྟར་གནད་དོན་གལ་ཆེན་པོ་ཅིག་བཟོ་དགོས་ན་ང་ཚོ་ཡིན་ནའི་ཕ་གིར་འཛུལ་ཐུབ་པ་བྱེད་དགོས་འདུག་སྡིངས་ཆ་ཚང་མའི་ནང་ལ། དཔེ་མཚོན་བཞག་པ་བཞིན་ད་ང་འོས་བསྡུ་ལངས་ཡ་གི་དཔེ་མཚོན་གཅིག་རེད་བ། འོས་བསྡུ་ནང་ལངས་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་ད་ལྟ་བར་དུ་ང་ལོ་10་ཕྱི་ལོགས་ལ་བསྡད་བྱས་ཞུ་གཏུག་བྱས་སྐད་འབོད་བརྒྱབ་བཞིན་བསྡད་རེད་བ། དེ་ནི་དུས་ཚོད་གཅིག་ལ་ང་ལ་སེམས་ནང་ཚོར་བ་ག་རེ་བྱུང་ཟེར་ན། ད་བོད་པ་ཡིན་དུས་ཕྱི་ལོགས་གཅིག་པོ་སྐད་མ་བརྒྱབ། ནང་ལོགས་ཕ་གིར་ཐག་གཅོད་སའི་གི་སྒྲོག་ཙེ་སྒང་ལ་བསྡད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་རེད་བ། དེ་ནང་བཞིན་ད་ཡིན་ནའི་མི་ཚང་མ་འོས་བསྡུ་ལངས་ཡ་གི་འདུན་པ་ཡོད་མ་རེད། ཆ་རྐྱེན་ཚང་མ་ད་རྒྱུ་མཚན་མང་པོ་ཅིག་དགོས་རེད་བ། ཡོང་གི་མ་རེད། ཡིན་ནའི་ཚང་མ་འོས་བསྡུ་ལངས་དགོས་མ་རེད། ཆབ་སྲིད་ཚོགས་པ་ནང་ལ་སོ་སོ་མི་སེར་ཡིན་པའི་ཆ་ནས་སོ་སོ་ལྟ་བ་ལྟ་གྲུབ་ཅིག་ཡོད་རེད། ཆབ་སྲིད་ཚོགས་པའི་ནང་འཛུལ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ཆབ་སྲིད་ཚོགས་པ་ཚང་མའི་ནང་ལོགས་ལ་ཡོད། ཚོགས་མི་བྱེད་ཡས་རེད། ཚོགས་མི་བྱེད་ཚར་བའི་མཇུག་ལ་ཆབ་སྲིད་ཚོགས་པའི་གི་ཚོགས་འདུ་ནང་འཛུལ་ཡས་རེད། ཚོགས་འདུ་བྱེད་འགྲོ་ཚར་བའི་མཇུག་ལ་ཚོགས་ཆེན་ནང་འགྲོ་ཡས་རེད། ཚོགས་ཆེན་ནང་འགྲོ་ཚར་བའི་མཇུག་ལ་ཆབ་སྲིད་ཚོགས་པའི་གི་ལངས་ཕྱོགས་ལ་བྱས་གཏན་འབེབས་བྱེད་ཡས་ཡོད་རེད། དེའི་ནང་བགྲོ་གླེང་བྱས་གྲོས་བསྡུར་བྱས་གྲོས་འཆར་བཏོན་ཡས་ཡོད་རེད། དེ་ཚོ་སྡིངས་ཆ་དཔེ་མང་པོ་ཡོད་རེད། ད་ང་ཚོ་བོད་པའི་གི་སྡིངས་ཆ་ཆ་ཚང་བེད་སྤྱོད་བཏང་ཐུབ་མི་འདུག་དེ་ནང་བཞིན་ཨ་ནི་ཁ་ས་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཆེ་དེ་ཚོ་ནང་འཛུལ་བྱས་དྲི་བ་བཏང་བྱས་རེད་བ། སྙན་ཐོ་བཏོན་ཤོག་ཟེར་བ། ད་ད་རེས་ད་ལྟ་ཕྱི་ཟླ་ཟླ་བ་ཁ་ཤས་ཤིག་གོང་ལ་ངེད་ཀྱིས་ད་ང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ནང་ཡོད་ཙང་ཨ་ནི་བོད་པ་ཁ་ཤས་ཅིག་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་འཐུས་མི་ནང་ལ་ཡར་འཛུལ་ཐུབ་རེད། འཛུལ་ཐུབ་བྱས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་ལོ་རེའི་གི་AGM ལབ་ཀྱི་རེད་བ། ད་AGM ཟེར་དུས་ད་Annual General Meeting དེའི་ནང་ཕྱིན་བྱས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་འགོ་ཁྲིད་ཚོ་ལ་དྲི་བ་བཏང་བྱས། ད་ལྟ་བར་དུ་བོད་ཐོག་ལ་ནི་ལོ་5་10་ནང་ཁྱོན་ནས་བྱེད་ཐུབ་མི་འདུག་ཨ་ནི་ག་རེ་བྱས་ནས་རེད་པས་ལབ་བྱས། གང་གི་འགོ་ཁྲིད་ཚོ་ལ་དྲི་བ་བཏང་ཡས་ཀྱི་སྡིངས་ཆ་ཅིག་ཡོད་རེད། ཁོ་ཚོས་དྲི་བ་བཏང་བྱས་ད་ཁོ་ཚོས་ད་ལྟ་འགོ་ཁྲིད་ཚོས་ཀྱིས་ག་རེ་གསུངས་རེད་ཟེར་ན། ཨ་ནི་དམ་བཅའ་ཡོད། བོད་པའི་སྒང་ལ་ལས་ཀ་བྱེད་ཀྱི་ཡིན་ལབ་དེ་འདྲས་ཀྱི་ད་གང་ལྟར་ང་ཚོ་མང་པོ་ཅིག་སྡིངས་ཆ་མང་པོ་ཅིག་ད་ལྟ་བར་ཏོག་ཙམ་འཐུས་ཤོར་ཕྱིན་པའི་གི་ང་ལ་ཚོར་བ་ཞིག་བྱུང་སོང་། དེ་ཡིན་དུས་སྡིངས་ཆ་འདྲ་མ་འདྲ་བོད་པའི་གི་འཚོལ་ཐུབ་ཡས་དེ་གལ་ཆེན་པོ་རེད་ཤག། བསྟན་ཆོས་རྒྱ་མཚོ་ལགས་ལ་ཡིན་པ་ཡིན་ན་ཅིག་འདས་པའི་ལོ་མང་པོའི་རིང་ག་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་ཡོད་རེད། ལྷག་པར་དུ་བསྟན་ཆོས་ལགས་ཀྱི་ད་ཕྱག་ལས་གཙོ་བོ་གཅིག་དེ་ད་ཅིག་ཌི་སི་གི་གོ་སྒྲིག་ཚོགས་ལ་ཡ་བོད་རིགས་གཞོན་སྐྱེས་ཚོའི་བརྒྱུད་ནས་ཨ་ནི་ཞུ་གཏུག་གི་ལས་འགུལ་མང་པོ་ཞིག་སྣེ་ཁྲིད་གནང་ཡོད་རེད་བ། སོང་ཙང་བསྟན་ཆོས་ལགས་ཀྱིས་ད་ལྟ་བར་དུ་ཕྱག་ལས་གནང་བའི་གི་ཉམས་མྱོང་འདིའི་ཐོག་ནས་བོད་རིགས་གཞོན་སྐྱེས་ཚོས་ཀྱི་ང་རང་ཚོ་འཐབ་རྩོད་ནང་ལ་ཡ་ནུས་པ་སྤུངས་ཕྱོགས་འདི་སྒང་ལ་ཡ་དགོངས་ཚུལ་ག་རེ་འདྲ་བོ་ཅིག་ཡོད་པས། ཨ་ནི་ཅིག་ཁོང་གཞོན་སྐྱེས་ཚོས་ཀྱི་ནུས་པ་འདི་ཅིག་ཕྱོགས་གཅིག་ལ་ཡ་སྤུངས་ཡ་སྒང་ལ་ཡ་ཐབས་ལམ་ཡག་ཤོས་འདྲ་བོ་ཅིག་ག་རེ་གཟིགས་གནང་གི་ཡོད་ན། རེད། ང་རང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལས་ཀ་བྱས་བྱས་2008ནས་བྱས་བྱས་ནས་འགོ་བཙུགས། ཨ་ནི་དེ་ནས་ངས་དམིགས་བསལ་གཅིག་དེ་ཡང་འདུག་བོད་པ་གཞོན་སྐྱེས་ཚོ་འབྲེལ་བ་བྱེད་ཡ་དང་གཞོན་སྐྱེས་ཚོ་ཨ་ནི་དོན་དག་ཨ་རི་ནང་ལོགས་འཚར་ལོངས་བྱས་པའི་གཞོན་སྐྱེས་དེ་ཚོ་ཨ་ནི་ཨ་རིའི་གི་ཆབ་སྲིད་ནང་ལོགས་ལ་ཨ་ནི་དོ་སྣང་དང་ཨ་ནི་ཆབ་སྲིད་ལས་འགུལ་ནང་ལོགས་མཉམ་ཞུགས་བྱེད་ཡ་གི་གོ་སྐབས་འཚོལ་ཡ་དེ་གལ་ཆེན་པོ་ཅིག་བརྩིས་ནས་ཨ་ནི་དེ་ལས་ང་ཚོའི་ལས་ཁུངས་ནས་ཆ་ཚང་གི་རྒྱབ་སྐྱོར་བྱས་བྱས་ནས་ང་ཚོ་འདུག་བརྩི་གི་ཡོད་རེད། ང་རང་ཡི་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་བསྐོ་བཞག་གནང་དུས་ཙམ་པ་ཁོ་རང་ཚོས་ཀྱི་དེའི་ལས་ཀ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད། ང་ཚོ་འགན་འཛིན་ལྷན་ཚོགས་ང་ཚོ་ལས་ཁུངས་ཁག་གསུམ་ཆར་གྱི་འགན་འཛིན་ལྷན་ཚོགས་ནས་འདི་གལ་ཆེན་པོ་བརྩིས་གནང་འདུག་ང་རང་ཡིན་ནའི་ང་ཚོ་ད་ལྟ་ད་ལས་ཀ་བྱས་བསྡད་པ་དེ་ལ་མཇུག་སྐྱོང་བྱེད་མཁན་གྱི་ན་གཞོན་ད་ལྟ་ཡི་མཉམ་དུ་ཡ་ཁྲིད་མ་ཐུབ་ན་ཨ་ནི་ང་ཚོ་ལོ་50ག་ཚོད་ལས་ཀ་བྱེད་ཐུབ་ནས་འདི་རྗེས་དེ་མཉམ་དུ་གི་ཨ་ནི་དཔུང་པ་བསྒྲིགས་ནས་ལས་ཀ་བྱེད་མཁན་མེད་ན་ཁག་པོ་རེད་བ། འདི་གལ་ཆེན་པོ་ཞིག་བརྩི་གི་ཡོད། ཨ་ནི་དེ་གོ་སྐབས་དང་ཨ་ནི་གནང་ཐུབ་མཁན་མང་པོ་མཐོང་གི་འདུག་ངས་ཨ་རིའི་ནང་ལོགས་ཡར་མར་ཨ་རི་གཅིག་པོ་མ་རེད། ད་ད་ལྟ་དེའི་ཚོགས་འདུ་ལ་ཕེབས་མཁན་རྒྱལ་ཡོངས་ནས་རྒྱ་གར་ནས་རེད་བ། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ག་ས་ནས་ཕེབས་པའི་གཞོན་སྐྱེས་དེ་ཚོ་དེང་དུས་ཀྱི་སློབ་སྦྱོང་ཡོད་པ་བྱས། ཨ་ནི་དེང་དུས་ཀྱི་སློབ་སྦྱོང་དང་རིག་པ་དེ་ཕར་སྦྱངས་ན་ལས་ཀ་ག་རེ་བྱེད་ཀྱི་ཡིན་ནའི་དཀའ་ལས་བརྒྱབ་ཐུབ་ན་ཨ་ནི་བྱེད་ཐུབ་ཀྱི་རེད་བསམ་བསམ་དེ་འདྲའི་དཔེ་མང་པོ་འདུག་ཨ། འདི་ཚོ་ཨ་ནི་ང་རང་ཚོ་མཉམ་དུ་ནུས་པ་སྤུངས་བྱས་ནས་ཨ་ནི་འགྲོ་ཐུབ་ན་ཨ་ནི་ང་རང་ཚོའི་གོམ་པ་དེ་ཚོ་བརྟན་པ་དང་ཚགས་ཚུད་པ་བརྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་ད་རིང་ངས་དེ་ཚོགས་འདུ་གི་ང་རང་པི་རེ་ཛེན་ཊེ་ཤན་ལ་ངས་འདི་ཞུས་པ་ཡིན། ད་ལྟ་དུས་ཚོད་འདི་ལ་སྤྱིར་བཏང་ཅིག་འཛམ་གླིང་ཁེ་ན་ཌ་དང་རྒྱ་ནག་བར་གྱི་འབྲེལ་བ་ཡིན་ན་རེད། སྤྱིར་བཏང་གི་ཅིག་ཞུ་གཏུག་གི་ཁོར་ཡུག་འདི་ཨ་ནི་སྔར་དང་མ་འདྲ་བ་གོ་སྐབས་བསྐྲུན་ཐུབ་ཡས་ཀྱི་ང་རང་ཚོ་ལ་འདུག་གོ་སྐབས་ཡོད་པའི་གི་དུས་ཚོད་ཅིག་ཏུ་ཁོར་ཡུག་ཆགས་བསྡད་ཡོད། དེ་འདྲའི་སྐབས་སུ་ཨ་ནི་སྟབས་ཡག་པ་ཅིག་ལ་ཨ་ནི་ད་ནུབ་ཕྱོགས་ལ་བོད་པ་མང་པོ་ཅིག་རྒྱ་གར་དང་བལ་ཡུལ་ནས་འདུག་འགྲོ་གི་ཡོད་རེད། དེ་འདྲའི་སྐབས་སུ་གཞོན་སྐྱེས་མང་པོ་ཅིག་ད་སློབ་སྦྱོང་གི་ཆ་རྐྱེན་ཚང་། ད་ག་ནང་བཞིན་གྱི་ཨ་ནི་ཞུ་གཏུག་དང་བོད་ནང་གི་གནས་སྟངས་ལ་འདུག་སེམས་ཁུར་ཡོད་པ་དོ་སྣང་ཡོད་པ་དེ་འདྲའི་གཞོན་སྐྱེས་མང་པོ་ཅིག་ད་དུས་ཚོད་མང་པོ་ཅིག་ཡར་ཐོན་ཡོང་གི་ཡོད་རེད། ཁོ་རང་ཚོ་གི་འདུག་ད་དོ་སྣང་གནང་བྱས་ད་རིང་དེ་ཚོགས་འདུ་ལ་ཕེབས་པ་དེ། དེའི་རང་གི་ཨ་ནི་ཅིག་ད་ཞུ་གཏུག་གི་ལས་འགུལ་དང་དེ་འདྲ་ལ་མཉམ་ཞུགས་བྱེད་ཀྱི་འདོད་པ་ཡོད་པ། ད་ག་ནང་བཞིན་གྱི་བོད་ནང་གི་གནས་སྟངས་དེ་ཡར་ཞུ་ཡས་ཀྱི་འདོད་པ་ཡོད་པ། འདི་གི་ད་གོ་སྐབས་ང་རང་ཚོ་གི་འཆར་གཞི་ཡག་པོ་ཅིག་བཏིང་བྱས་འདི་གི་ལས་འགུལ་དེ་ཡག་པོ་སྒྲུབ་ཐུབ་པ་ཡིན་ན། ཨ་ནི་ཅིག་མ་འོངས་པ་གཞོན་སྐྱེས་ཁོ་རང་ཚོ་ལ་ཉམས་མྱོང་བྱས། ད་ག་ནང་བཞིན་གྱི་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་གཞུང་ལ་ཨ་ནི་ཅིག་གཞོན་སྐྱེས་ངོས་ནས་བོད་རིགས་གཞོན་སྐྱེས་ངོས་ནས་འདུག་བོད་ཀྱི་གནས་སྟངས་གོ་རྟོགས་ཡོང་ཡ་དེ་སྡིངས་ཆ་ཆེན་པོ་རེད་དྲན་གྱི་འདུག་ལགས། རེད། དང་པོ་དེ་ངས་འདི་བསམ་ད་རྒྱལ་ཁབ་ཚང་མའི་ནུབ་ཕྱོགས་རྒྱལ་ཁབ་ཚང་མའི་ནང་ལ་བོད་པ་འགྲོ་ཡ་དེ་དུས་ཚོད་འདྲ་མ་འདྲ་མ་འདྲ་ཕྱིན་རེད་བ། ཨོ་སི་ཀྲི་ལི་ཡ་གི་བོད་པ་གནས་སྤོས་བྱེད་ཡ་དེ་ཕྱིས་སུ་རེད། ད་ཨ་རི་དང་ཁེ་ན་ཌ་དང་དེ་ཚོ་བརྩིས་ན་ཡང་ཏིས་ད་ལོ་10་20གི་ཕྱི་དྲགས་རྒྱུ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་པ་དེ་ཕ་གིའི་གི་གཞིས་ཆགས་དེ་གསར་པ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་བོད་པ་དང་པོ་ག་དུས་སླེབས་ནས་ལས་ད་ལོ་ཁ་ཤས་ཅིག་སོ་སོ་སོ་གི་ཅིག་ཡོད་རེད་བ། ད་མི་ཚེའི་ཐོག་ལ་ཅིག་དོ་སྣང་སྤྲད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སོ་སོའི་ལས་ཀ་རག་ཡ་སློབ་སྦྱོང་ཚར་ཡ་དེ་འདྲས་ཀྱི་ད་དུས་ཚོད་རྒྱུན་རིང་པོ་ཅིག་འགོར་གྱི་རེད་བ། ད་ལྟའི་ཆར་མང་པོ་ཅིག་དེ་འདྲས་ཆགས་བསྡད་ཡོད་རེད། ད་ཡིན་ནའི་ངའི་རེ་བ་ལ་རིམ་པས་རིམ་པས་ཨ་ནི་གཞོན་སྐྱེས་ཚོ་ཟེར་བ་ཕ་གིའི་སློབ་སྦྱོང་ཐོན། དེ་ནང་བཞིན་སློབ་སྦྱོང་ཐོན་པ་གཅིག་པོ་མ་རེད། བོད་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་ནང་གི་གནས་སྟངས་བོད་པའི་འཐབ་རྩོད་ནང་ལ་ཅིག་དབྱིངས་སླེབས་བྱས་སེམས་ཤུགས་སླེབས་བྱས་མཉམ་ཞུགས་བྱེད་ཡས་ཀྱི་ང་ལ་རེ་བ་ཆེན་པོ་ཡོད་རེད་བ། དེ་ནས་ང་ཚོ་བོད་པ་ཚོས་ཀྱི་རྒྱལ་སྤྱིའི་གི་ཁྲིམས་དང་རྒྱལ་སྤྱིའི་གི་གནས་སྟངས་དེ་ཚོ་ད་ཡིན་བྱས་དེ་ལས་གལ་ཆེ་བོད་པའི་གི་བོད་གཞུང་གི་གནས་སྟངས་རེད་བ། བོད་ནང་གི་གནས་སྟངས་རེད་བ། དེ་ནང་བཞིན་བོད་པའི་ལོ་རྒྱུས་དེབ་ཀློག་ཡ་དེ་དང་སློབ་སྦྱོང་བྱེད་ཡ་སོ་སོ་སོ་སློབ་སྦྱོང་བྱེད་ཡ་བྱེད་ར་དེ་ང་ཚོ་ཏོག་ཙམ་དཀོན་པོ་འདུག་ དེ་ཡིན་དུས་ཞུ་གཏུག་བྱེད་པར་ཆ་བཞག་ནའི་རེད། སོ་སོ་རང་ལ་ཏོག་ཙམ་ཤེས་ཡ་མེད་ན་ཕར་ཕྱོགས་ཀྱི་ཡིད་ཆེས་ལས་ཁག་པོ་ཆགས་ཀྱི་འདུག་ཨ། དེ་ཡིན་དུས་བོད་པ་ཚོ་ལ་ཏོག་ཙམ་ང་ཚོ་སློབ་སྦྱོང་སོ་སོ་སོས་ཀྱི་སྦྱོང་བརྡར་བྱས་སོ་སོ་སོ་སློབ་སྦྱོང་བྱེད་ཡས་དེ་ངས་གལ་ཆེན་པོ་མཐོང་གི་འདུག་དེབ་ཀློག་ཡ་དམིགས་བསལ་གྱི། ལགས་སེ། ད་ད་ལྟ་ཉེ་ཆར་སྐྱིད་འཛོམས་ལགས་ཀྱིས་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྐོང་ཚོགས་གནང་བའི་གི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདིའི་ཐོག་ལ་ཡ་ཕེབས་བྱས་ད་ལྟ་གསུང་བཤད་གནང་ཡ་གི་ད་བརྗོད་གཞི་མ་སོང་ནས་ཡིན་པ་ན་གཙོ་བོ་འདི་ད་ད་ལྟ་ཞུ་གཏུག་ལས་འགུལ་སྤེལ་བའི་སྐབས་སུ་ཡ་དགོས་འདུན་གཙོ་ཕལ་དབྱེ་འབྱེད་ཀྱིས་ཨ་ནི་ཅིག་འབྲེལ་ལམ་རྒྱ་སྐྱེད་གཏོང་ཐབས་སྒང་ལ་ཡ་ཆགས་བསྡད་ཀྱི་འདུག་སོང་ཙང་བརྗོད་གཞི་འདི་གདམ་དགོས་ཡ་གི་གནད་འགག་འདྲ་པོ་ཞིག་ག་རེ་གཟིགས་སོང་། ཨ་ནི་གཞོན་སྐྱེས་ཚོའི་ངོས་ནས་འདི་ཐོག་ལ་ཡ་ག་རེ་གནང་དགོས་རེད་དགོངས་འདུག་རེད། ད་གཙོ་བོ་དེ་རེད། འབྲེལ་ལམ་ལས་དེ་ཞུ་གཏུག་ལས་དེ་ལ་ག་རེ་ཡོད་རེད་ཟེར་ན། འབྲེལ་ལམ་ཚོགས་པ་འདྲ་མ་འདྲ་སྤྱི་ཚོགས་འདྲ་མ་འདྲ་མཉམ་པོ་འབྲེལ་ལམ་ཡག་པོ་ཡོད་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ད་དཔེ་མཚོན་བཞག་རོགས་བྱས་ན། རྔ་བརྗོད་ན། རྔ་དེ་རྡུང་མཁན་དེ་བོད་པ་གཅིག་པོ་ཡིན་ན་སྒྲ་གཅིག་མ་གཏོགས་ཐོན་ཡ་ཡོད་མ་རེད། སྒྲ་དེ་ཆུང་ཆུང་སྐད་ཞེ་དྲག་ཐོན་ཡ་ཡོད་མ་རེད། རྔ་དེ་ལ་སྒྲ་སྐད་རྡུང་མཁན་འདྲ་མ་འདྲ་ཡོད་ན། ཨ་ནི་ཕར་ཕྱོགས་ཉན་མཁན་དེ་རེད་བ། གཞུང་འཛིན་མཁན་གྱི་མི་དེ་ཡིན་ནའི་རེད། ཐག་གཅོད་མཁན་གྱི་གྲོས་ཚོགས་འཐུས་མི་ཡིན་ནའི་རེད། དེའི་ཨམ་ཅོག་ལ་མི་འདྲ་མ་འདྲའི་ཨམ་ཅོག་སྐད་ཆ་གོ་དགོས་ཀྱི་ཡོད་རེད། ཡིན་གནད་དོན་དེ་བོད་པའི་སྒང་ལ་ཡིན་ནའི་ལས། ང་ཚོ་གྲོས་ཚོགས་འཐུས་མི་ཁ་ཤས་ལ་བོད་པའི་སྐད་ཆ་ཉན་ན་ཨམ་ཅོག་ནང་འགྲོ་གི་མ་རེད། བོད་པའི་གནད་དོན་འདིའི་སྒང་ལ་ཡང་མི་གཞན་པས་ཅིག་སྐད་ཆ་བཤད་ན་ཨམ་ཅོག་ལ་འཛུལ་ཡས་ལས་སླ་ཡོད་རེད། དེ་ཡིན་དུས་ང་ཚོ་རྒྱབ་སྐྱོར་འཚོལ་ཡས་དེ་རྒྱབ་སྐྱོར་འདྲ་མ་འདྲ་སྤྱི་ཚོགས་འདྲ་མ་དཔེར་ཆ་བཞག་རོགས་བྱས་ན། རྒྱ་གར། ངས་དེ་རིང་གཏམ་བཤད་དེའི་ནང་ལ་གཅིག་ག་རེ་ཞུས་ཡོད་ཟེར་ན། ད་རྒྱ་གར་གྱི་སྤྱི་ཚོགས་ཅིག་ཡོད་རེད་བ། ལྷག་པར་དུ་ཕྱི་རྒྱལ་ལ་ཡོད་པའི་རྒྱ་གར་སྤྱི་ཚོགས་དེ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། སྔོན་མ་ཡིན་ན་ཨོ་སི་ཀྲི་ལི་ཡ་ནང་ལ་མི་རིགས་སྣ་མང་གི་སྤྱི་ཚོགས་ཆགས་བསྡད་ཡོད་རེད། མི་རིགས་ཕྱི་ལོགས་ཕྱིའི་རྒྱལ་ཁབ་ནས་མི་རིགས་མང་ཤོས་དེ་རྒྱ་མི་རིགས་ཆགས་བསྡད་ཡོད་རེད། དེ་རིང་ཁ་སང་རྒྱ་མི་མཉམ་པོ་ལ་རྒྱ་གར་ཡང་ཕོན་ཆེན་པོ་ཞེ་པོ་ཡོད་རེད། ཕ་གི་ལ་བི་ཟ་ལས་ཀ་བྱེད་བྱས་བི་ཟ་གནས་སྤོས་བྱེད་མཁན། གཏན་འཇགས་བྱེད་མཁན། མི་སེར་ཆགས་མཁན། དེ་ཡིན་དུས་ཁོང་ཚོ་ལ་ཝོ་ཊིང་གི་པ་ཝར་ཅིག་ཡོད་རེད་བ། འོས་བླུགས་བྱས་འོས་འཕེན་མཁན་གྱི་ནུས་པ་དེ་དཔེ་ཆེན་པོ་རེད། དེ་ཡིན་དུས་དེ་རིང་ཁ་སང་གྲོས་ཚོགས་འཐུས་མི་ཚོས་ཀྱིས་རྒྱ་མི་རྒྱ་གར་གྱི་མི་ཚོགས་པ་ཁག་ལ་སྦྱར་ཡག་གི་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་བ། སྔོན་མ་ཡིན་ན་རྒྱ་མི་ལ་བྱེད་ཀྱི་ཡོད་རེད། དེ་ནང་བཞིན་རྒྱ་མིས་བྱེད་ཀྱི་བྱེད་ཀྱི་དེང་སང་རྒྱ་གར་ལ་སྦྱར་ག་འགྲོ་གི་འདུག་ད་དཔེ་མཚོན་ཆུང་ཆུང་བཞག་རོགས་བྱས་ན། ད་ངས་རྒྱ་གར་གྱི་ཚོགས་པ་ཁག་མཉམ་པོ་ང་ཚོ་འབྲེལ་ལམ་བཟོ་དགོས་འདུག་འབྲེལ་བ་བཏང་དགོས་འདུག་ཁོང་ཚོ་དི་ཝཱ་ལི་ལ་འཚམས་འདྲི་ཞུ་དགོས་འདུག་ང་ཚོ་ལོ་གསར་ལ་ཁོང་ཚོ་ཚུར་གདན་འདྲེན་ཞུ་དགོས་འདུག་དེ་འདྲས་ཀྱི་ད་ང་ཚོ་འབྲེལ་ལམ་གསར་པ་འཚོལ་དགོས་འདུག་རེད་བ། དེ་ནང་བཞིན་མདོ་སྨད་མི་རིགས་དེ་དུས་ང་ཚོའི་གི་གནད་དོན་འདི་མདོ་སྨད་མི་རིགས་ཚོ་ལ་བཤད་བྱས། ང་ཚོའི་གནད་དོན་འདི་དང་མདོ་སྨད་མི་རིགས་ཀྱི་ལོ་100 ལོ་200ཡི་གོང་གི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་རེད་ཟེར་བྱས་ཁོང་ཚོ་ལ་བཤད་ན། ཁོང་ཚོས་ལམ་སང་སེམས་ནང་ཕོག་གོ་ཟུག་པོ་བྱས། ཨ་ནི་ལམ་སང་མགོ་ཚོས་པོ་བྱས། ཨ་ནི་ལམ་སང་རྒྱབ་སྐྱོར་བྱེད་ཀྱི་འདུག་བ། མདོ་སྨད་མི་རིགས་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨོ་སི་ཀྲི་ལི་ཡ་ནང་སྤྱི་ཚོགས་དཔེ་ཕོན་ཆེན་པོ་ཡོད་རེད། མི་རིགས་དཀར་པོ་ཚོས་ཀྱི་དེང་སང་དཔེ་ལྷག་པར་དུ་ཨ་ནི་ད་ལྟའི་ཆ་ལ་ང་ཚོ་ག་རེ་གལ་ཆེན་པོ་མཐོང་གི་འདུག་ཟེར་ན། ད་ཆབ་སྲིད་ནང་ལོགས་ལ་བསམ་བློ་ཆབ་སྲིད་ཚོགས་པ་གཡས་ཕྱོགས་དང་གཡོན་ཕྱོགས་ལ་ཅིག་ཡོད་རེད་བ། ད་ལྟའི་གི་ཨོ་སི་ཀྲི་ལི་ཡ་གཞུང་ལྷག་པར་དུ་ད་རྒྱལ་ཁབ་མང་པོ་ནང་ཨ་རིའི་ནང་ལ་རེད། ཁེ་ན་ཌ་ནང་ལོགས་རེད། གཞུང་མང་པོ་ཅིག་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་དབང་ཆ་འགྲོ་སྟངས་དེ་ག་རེ་ཟེར། གཡོན་ཕྱོགས་ལེཕ་ཊི་ལབ་རེད་བ། ལེཕ་ཊི་དང་གཡས་ཕྱོགས་རའིཊ། གཡོན་ཕྱོགས་ཕྱོགས་ལ་མང་པོ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དེ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། འཛམ་བུ་གླིང་ནང་གནམ་གཤིས་འགྱུར་ལྡོག་ལ་ལས་ཀ་བྱེད་མཁན་མང་ཆེ་ག་རེ་ཟེར་ན་ལྟ་གྲུབ་ཀྱི་ཐོག་ནས་གཡོན་ཕྱོགས་ཀྱི་མི་དེ་ཆགས་བསྡད་ཀྱི་ཡོད་རེད། གཡོན་ཕྱོགས་ཀྱི་ཆབ་སྲིད་ཚོགས་པ་ཆགས་འདུག་དེ་ཡིན་དུས་ཨ་ནི་ང་ཚོའི་གཡས་ཕྱོགས་ཀྱི་ཆབ་སྲིད་ཚོགས་པ་ཚོས་ཀྱིས་རྒྱ་ནག་ལ་མཁྲེགས་པོ་བྱས་ཏེ་ཏོག་ཙམ་ལས་སླ་ཡོད་རེད། ནི་གཡོན་ཕྱོགས་ཀྱི་ཆབ་སྲིད་ཚོགས་པ་ལ་རྒྱབ་སྐྱོར་བྱས་ཏེ་རྒྱ་ནག་གི་ཐོག་ལ་གདོང་ལེན་བྱས་ཏོག་ཙམ་ཁག་ཁག་ཡོད་རེད། དེ་དུས་ང་ཚོས་ཕ་གིའི་ནང་ཕྱིན་བྱས་ཨ་ནི་མདོ་སྨད་མི་རིགས་ཀྱི་དཀའ་ངལ་དེ་ཚོ་ལ་ང་ཚོས་བསམ་ཤེས་བྱེད་ཐུབ་ཀྱི་འདུག་ལབ་ཡ་བཟོ་འདྲ། ཨ་ནི་མདོ་སྨད་མི་རིགས་ཀྱིས་ང་ཚོ་ལ་རྒྱབ་སྐྱོར་བྱེད་ན། གཡོན་ཕྱོགས་ཀྱི་གྲོས་ཚོགས་འཐུས་མི་ཚོས་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་ལས་སླ་ཡོད་རེད། དེ་ཡིན་དུས་ད་ང་ཚོ་ཐབས་ཇུས་རིམ་པ་འདྲ་མ་འདྲ། འབྲེལ་ལམ་འདྲ་མ་འདྲ་རེད་བ། ལམ་ཁ་གསར་པ་འདྲ་མ་འདྲ་འཚོལ་ཡ་གི་བསམ་བློ་བཏང་ཡ་དུས་ཚོད་ཆགས་བསྡད་ཤག་གལ་ཆེ་ཤོས་དེ་ང་ཚོས་དེ་གཅིག་དེ་སྡིངས་ཆ་ག་པར་ཡོད་ནའི་འདི་གང་དེ་ང་ཚོ་དང་པོ་དེ་ལ་ཕ་གིར་ཐོན་དགོས་རེད། སླེབས་དགོས་ཡོད་རེད། རེད་བ། ང་ཚོ་མི་གཅིག་གིས་དེ་ག་ཙམ་མ་གཏོགས་བསྐྱང་ཐུབ་མ་རེད། སྲིད་སྐྱོང་དང་བོད་མིའི་སྒྲིག་འཛུགས་ཀྱི་ནི་ཆ་ཚང་ལོག་ལ་ཁྱབ་ཐུབ་མ་རེད་བ། དེ་བྱེད་དུས་ཙམ་པ་དུས་ད་ལྟ་ཨ་ནི་གཞོན་སྐྱེས་ཞུ་གཏུག་ལས་འགུལ་དང་འདི་ཚོ་ཡར་སྤེལ་དུས་ཙམ་པ་ཨ་ནི་ཁྱབ་ཆེ་ཅིག་ལས་ཀ་བྱེད་ཐུབ་རེད་བ། ང་ཚོ་ཕ་གི་ཨ་རི་ནང་ལོགས་ལ་ཞུ་གཏུག་ལས་འགུལ་དེ་ད་ལོ་15་འགྲོ་གི་ཡོད་རེད་བ། འགོ་བཙུགས་2008་ནས་བྱས་ནས་འདི་གི་ཁྱད་པར་ཞེ་དྲག་བཟོས་སོང་། ཁ་ཆེ་འདི་བྱེད་དུས་ཙམ་པ་མི་གཅིག་གཉིས་ཀྱིས་ལས་ཁུངས་ཁག་ཁ་ཤས་ལ་མ་གཏོགས་འགྲོ་ཐུབ་མ་རེད། དེ་འདྲས་ཉི་མ་གཅིག་གི་ནང་ལོགས་ལ་ལས་ཁུངས་150་ནང་ལོགས་ལ་ མི་འཛོམས་ཡོང་དུས་ཙམ་པ་འགྲོ་ཐུབ་ཀྱི་ཡོད་རེད་བ། འདི་བྱེད་དུས་ཙམ་པ་ང་ཚོ་མཉམ་དུ་གི་ནུས་པ་སྤུངས་ཡག་འདི་སྒང་དེ་ལ་ལས་འགུལ་སྤེལ་ཡག་འདི་དཔེ་གལ་ཆེན་པོ་རེད་ཤག་གཉིས་པ་གཞོན་སྐྱེས་ཚོའི་ནང་ལོགས་ལ་ད་ཡོན་ཏན་དང་ཁྱད་ཆོས་དང་སློབ་སྦྱོང་དང་དེ་འདྲའི་འདྲ་མ་འདྲ་ནང་ལོགས་ལ་ཡོད་དུས་ཙམ་པ་ཨོ་ངའི་སློབ་སྦྱོང་འདི་ཆབ་སྲིད་ལ་འབྲེལ་བ་ཡོད་མ་རེད་ཟེར་ཡ་ཡོད་རེད་བ། འདི་གནས་སྐབས་གལ་ཆེན་པོ་མིན་པ་ཅིག་གཟིགས་དགོས་ཀྱི་རེད་བསམ་གྱི་འདུག་བོད་པ་ཡིན་པའི་གཞུག་གུ་བོད་པའི་གནད་དོན་ནང་ལོགས་ལ་སོ་སོའི་གི་ག་པར་ཡིན་ནའི་ཆ་ཤས་ལེན་ཐུབ་ཡ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་ང་རང་ཡིན་ནའི་ད་གཞོན་སྐྱེས་ཚོའི་ནང་ལོགས་ལ་ཕར་འབྲེལ་བ་བྱས་བྱས་ནས་གཞོན་སྐྱེས་ཟེར་དུས་ཙམ་པ་ཡང་ངས་སློབ་གྲྭ་འགྲོ་མཁན་གཙོ་བོ་ཞུ་མེད། སློབ་གྲྭ་ཐོན་ཚར་ནས་ལས་ཀ་བྱེད་བཞིན་པ་རེད་བ། ཨ་ནི་ལོ་30་40་སླེབས་བསྡད་ཀྱོག་འདི་ཚོ་ཡི་ཚང་མ་ད་ང་ཚོའི་གི་ལས་འགུལ་ནང་ལོགས་ལ་ད་ལྟ་བོད་པ་ཡོད་དོ་ཅོག་སུ་ཡིན་ནའི་དོ་སྣང་བྱེད་མཁན་འདི་ཚོ་ཚུར་མཉམ་དུ་ལ་ཡར་འཐེན་ནས་ཨ་ནི་ཁྲིད་ཐུབ་ན་ཨ་ནི་ང་རང་ཚོ་ཚང་མ་ལོག་གི་མཉམ་དུ་གི་ནུས་པ་སྤུངས་ཡག་ད་ད་ལྟ་ནས་ལོ་5་10་འདི་བུ་དེ་ལ་ང་ཚོ་བོད་པའི་གནས་ཚུལ་དེ་ལ་དངོས་གནས་གལ་ཆེན་པོ་རེད་བསམ་དུས་ཚོད། ཨ་ནི་འདི་བུ་དེ་ལ་བསམ་བློ་གསར་པ་ག་རེ་བསྐྲུན་ཡག་དོ། ཨ་ནི་བསམ་བློ་རེད་བ་མི་འདྲ་ག་བ་ནས་སླེབས་མ་སླེབས་ཧ་གོ་མ་རེད་བ། བྱས་ཙང་ཀ་ཨ་ནི་ངས་འདུག་སེ་ཕར་ད་མདོར་བསྡུས་ན་འབྲེལ་བ་བྱེད་ཡག་དང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ནའི་ཚོགས་པ་འདི་ཕ་གིའི་མི་མང་གི་ཚོགས་པ་ཅིག་རེད། ཨ་ནི་ང་ཚོའི་ཚོགས་པ་དེ་ལ་གཞུང་དང་དེ་འདྲའི་གི་རྒྱབ་སྐྱོར་ཡོད་མ་རེད། ང་ཚོ་ཨ་རི་ནང་ལོགས་ཡོད་རེད། ཨ་ནི་ཡོ་རོབ་ནང་ལོགས་ཡོད་རེད། ཨ་ནི་འདི་ཚོ་སོ་སོ་ལུང་པ་འདི་ཚོའི་གི་ས་གནས་ཀྱི་མི་མང་གི་ཚོགས་པ་རེད། ཨ་ནི་བོད་པ་ཚོ་ཡི་འདི་བུ་དེ་མཉམ་ཞུགས་གནང་བྱས་ནས་ཚུར་ཕེབས་ན་ཨ་ནི་མཉམ་དུ་གི་ནུས་པ་སྤུངས་ཡག་འདིའི་ལམ་ཁ་སྒང་ལ་འགྲོ་དུས་ཨ་ནི་ནུས་པ་སྤུངས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་དེ་ལ་རྒྱབ་སྐྱོར་ཞུ་ཐུབ་ཡག་གི་ཨ་ནི་གང་ཐུབ་ཐུབ་ཞུ་ཐུབ་ཡག་དེ་འདྲའི་འདྲ་པོ་ཅིག་བསམ་བློ་ཡིན། ཨ་ནི་ད་ལྟ་དུས་ཚོད་འདི་ལ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་དེ་རིང་གི་གཞོན་སྐྱེས་ཀྱི་ཚོགས་འདུ་ཆགས་བསྡད་ཡོད་རེད་ལ། གཞོན་སྐྱེས་ཀྱི་ཚང་མ་གི་སེམས་ཤུགས་ཨ་ནི་འདོད་པ་ཨ་ནི་གོ་སྐབས་འདི་ཆ་རྐྱེན་ཚང་མ་ད་ལྟ་གི་དུས་ཚོད་ལ་འདུག་ཚང་བསྡད་ཡོད་རེད། ཨ་ནི་འདི་ད་རྣམ་པ་ཚོ་གཟིགས་མཁན་འདུག་གཞོན་སྐྱེས་གཟིགས་མཁན་ཡོད་པ་ཡིན་ན་ཨ་ནི་ད་འདི་གི་ལས་འགུལ་དེ་ལ་ཞུ་གཏུག་གི་ལས་འགུལ་ལ་ཨ་ནི་མཉམ་ཞུགས་གནང་བའི་དུས་ཚོད་ད་ལྟ་དུས་ཚོད་བཟང་པོ་ཞིག་རེད་དྲན་གྱི་འདུག་ལགས། ལགས་སེ། ད་རང་ཡིན། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་།